107 ཚར་ནས་ད་109 ནས་ཡིན་པ་འདྲ། རྒྱབ་ལོགས་དེ་10 རེད་བ། སྐབས་བཞི་པ། སྐབས་བཞི་པ་བྱས། འཕྲོས་དོན་དུས་ཀྱི་རྣམ་གཞག་ད་དེ་རེད། རྙེད་སོང་ཨ་ཕྱག་དཔེ། ད་འདི་ལ་ཡ་ཨ་ནི་ནང་པའི་ཚན་རིག་ནང་པའི་གསུང་རབ་ནས་བྱུང་བའི་ཚན་རིག་གཞི་བཞག་བྱས་པ་ཡིན་ན། ད་དུས་ཟེར་དེ་ག་འདྲས་ཅིག་བཞག་གི་རེད། རེད་བ། ད་ང་རང་ཚོ་ཊའིམ་ཟེར་ཡ་ད་རྒྱ་གར་སྐད་ལ་ཨ་ནི་ས་མའི་ཟེར་ཡ་དེ་རེད་བ། ཨ་ནི་ཅིག་ཨིན་ཇི་ནང་ལ་ཡ་ད་ཊའིམ་ཟེར་ཡ་འདྲ་བོ་དང་། འོ་ད་དེ་འདྲས་ཀྱི་ད་དུས་ཚོད་དེ་ག་འདྲས་སེ་བྱས་ནས་ད་བཞག་གི་རེད། འོ་ད་དེ་རེད། ཡང་ཕྱོགས་གཅིག་ནས་འདི་གལ་ཆེན་པོ་རེད་ཤག་དུས་དུས་ཟེར་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་པ་གང་ཞིག་ལ་བཞག་ལུགས་བཞག་སྟངས་ག་འདྲས་ཡིན་མིན་དེ་ཧ་མ་གོ་ན། ཡང་དེ་ཅིག་ཤེས་བྱ་ཅིག་མ་ཤེས་པའི་བཟོ་འདྲ་ཆགས་ཀྱི་འདུག་བ། ཨ་ནི་ལྷག་པར་དུ་ནང་པའི་གྲུབ་མཐའ་སྨྲ་བ་ནང་ལ་དུས་གསུང་སྟངས་མི་འདྲ་བ་མི་འདྲ་བ་ག་འདྲས་ཡོད་མེད་ཤེས་དགོས་ཡ་དེ་གནད་འགག་རེད་ཤག་ད་དེ་ནས་མཐར་ཐུག་དེ་ལ་ཨ་ནི་ཅིག་གི་སྟོང་པ་ཉིད་ཟེར་གྱི་ཨ་ནི་གནད་དེ་དང་ཨ་ནི་དུས་ཀྱི་སྐོར་དེ་འབྲེལ་བ་ཆེན་པོ་ཡོད་ཡོད་མ་རེད། རེད་བ། སྐབས་རེ་དུས་ཀྱི་སྟེང་ནས་ཨ་ནི་ཅིག་གི་བསམ་བློ་ཞིབ་ཚགས་པོ་ཅིག་བཏང་ཐུབ་ན། ཕལ་ཆེར་ཨ་ནི་ཅིག་གི་འདས་མ་འོངས་ད་ལྟ་དུས་གསུམ་པོ་དེ་ཨ་ནི་གཅིག་ལ་གཅིག་ལྟོས་ནས་བཞག་པ་མ་གཏོགས་ལྟོས་མེད་རང་རྐྱ་བ་ལྟོས་མེད་རང་དབང་གྲུབ་པའི་ཚུལ་གྱིས་ཨ་ནི་ཅིག་གི་འདས་མ་འོངས་ད་ལྟ་དུས་ཟེར་ནས་བཞག་ཡ་མེད་དེ་ངེས་ཅིག་དེའི་ནང་ནས་ཀྱང་ཨ་ནི་ཅིག་གི་ད་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ད་གང་ལྟར་ཚད་མཐོ་ཤོས་ནང་པའི་ལྟ་གྲུབ་ཀྱི་ནང་ནས་ཐལ་འགྱུར་བ་ཡིན་དུས་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་ཕལ་ཆེར་འདས་པ་དང་མ་འོངས་པ་ཟེར་གཉིས་དེ་ད་ལྟ་བའི་དུས་ཤིག་ལ་བརྟེན་ནས་བཞག་ན་མ་གཏོགས་རྩ་བ་ཉིད་ནས་བཞག་མ་ཐུབ་ཡ་ཅིག་ཡོད་རེད། དེ་འདྲའི་བསམ་བློ་བཏང་ཡོང་དུས་དབུ་མ་ཐལ་འགྱུར་བའི་ལུགས་ལ་ད་ལྟ་བ་དེ་ད་ལྟ་བའི་དུས་དེ་དུས་གསུམ་གྱི་ནང་ནས་གཙོ་བོ་ལ་བཞག་འདས་པ་དང་མ་འོངས་པ་གཉིས་དེ་ཕལ་པ་ལ་བཞག་མཁན་འདྲ་ཞིག་འདུག་བ། ད་ལྟ་བའི་མཚན་ཉིད་ལ་ཡང་གསུངས་ཡོང་དུས་དུས་གསུམ་གྱི་གཙོ་བོ་གང་ཞིག་སྐྱེས་ལ་མ་འགགས་པ་ད་ལྟ་བའི་མཚན་ཉིད་ཟེར་དེ་འདྲའི་ལབ་གསུང་སྟངས་དེ་གསུང་དགོས་ཡས་ཀྱི་གནད་འགག་འདྲ་པོ་དེ། ད་ལྟ་བ་ཞིག་ལ་བརྟེན་ནས་ཨ་ནི་གཞི་ནས་འདི་འདས་པ་རེད་འདི་མ་འོངས་པ་རེད་ཟེར་ནས་སྐད་ཆ་བཤད་ན་མ་གཏོགས་ཧ་ལམ་ཅིག་ད་བཞག་ཁག་པོ་འདྲ་པོ་ཅིག་འོ་ད་དེ་འདྲའི་ཅིག་ཨ་ནི་ཡོད་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དུས་གསུམ་གྱི་རྣམ་གཞག་གི་ཐོག་ནས་ལྟོས་གྲུབ་ལ་གོ་བ་ཡག་པོ་སླེབས་ཡ། ལྟོས་གྲུབ་ལ་ཇི་ཙམ་གྱི་གོ་དོན་ཡག་པོ་ཆགས་ཡོང་དུས་ལྟོས་མེད་རང་དབང་གི་མེད་སྟངས་སྟོང་པའི་ཆ་ལ་ཨ་ནི་ཅིག་ངེས་པ་རྙེད་ཡ་ལ་ཕན་ཐོགས་ཡོད་པ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྒྱས་པ་དེ་སློབ་ཚན་རང་ནས་མར་ཐོན་དགོས་རེད་བ་ཟེར་ཨ། ད་དུས་གསུམ་འཇོག་ཚུལ། ད་སྔོན་ལ་སྤྱི་བཤད་རེད་ཤག་སྤྱི་བཤད་ད་ལྟ་གྲུབ་མཐའ་གང་ཡང་མ་གོ་བ་བྱས་སྤྱི་བཤད། དུས་བཤད་པ་ནི་སྤྱིར་དུས་ཞེས་པ་གཟུགས་ཤེས་གང་རུང་གི་ཆ་ལ་བཏགས་ཤིང་། འདུས་བྱས་ཀུན་ལ་ཁྱབ་པའི་འགྱུར་ལྡོག་གི་རང་བཞིན་ཅན། ལྡན་མིན་འདུ་བྱེད་དུ་གྱུར་པ་ཞིག་ལ་འཇོག་དུས་ལབ་པ་ཡིན་ན། ཨ་ནི་རྟག་མི་རྟག་གཉིས་ཀྱི་ནང་ནས་མི་རྟག་པ་ཡིན་པ། མི་རྟག་པ་ནང་ནས་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ལྡན་མིན་འདུ་བྱེད་ཡིན་པ། འོ་ད་ལྡན་མིན་འདུ་བྱེད་ཀྱི་ནང་ལ་ཡ་ཨ་ནི་དུས་ཟེར་མཁན་ཅིག་ད་བཤད་པ་ཡིན་པ་རེད། རེད་བ། གྱུར་པ་ཞིག་ལ་འཇོག་དེ་ཡང་འདུས་བྱས་ཀྱི་ཆོས་རྣམས་མ་བྱུང་བ་ལབ་ཡོང་དུས། ཤེས་བྱ་ཅིག་ཨ་ལས་ཆགས་པ་ལ་དུས་ཚོད་འདི་འདྲ་ཅིག་ལ་ཁོ་ཆགས་ཡོད་མ་རེད་ཟེར་ཅིག་སྐད་ཆ་བཤད་དགོས་རེད། དཔེར་ན་མདུན་གྱི་ཕོར་པ་འདྲ་བོ་ཆ་བཞག་ན། ཕོར་པ་དེ་མ་བཟོ་གོང་ལ་ཕོར་པ་བཟོ་མཁན་གྱི་མི་དེ་གིས་ཕོར་པ་དེ་མ་བཟོས་པའི་སྔ་རོལ་ལ་ཕོར་པ་དེ་བྱུང་ཡོད་མ་རེད་བ། དེ་ཚོ་ཕོར་པ་བཟོ་མཁན་གྱི་གང་ཟག་གིས་ཕོར་པ་དེ་མ་བཟོས་པའི་སྔ་རོལ་ལ་ཕོར་པ་དེ་མེད་ལབ་དུས་ཕོར་པ་དེ་འོང་རྒྱུ་རེད་ད། དེའི་སྐབས་ལ་མ་བཟོས་པའི་སྔ་རོལ་གྱི་དུས་ཚོད་ལ་ལྟོས་ན་ཕོར་པ་དེ་ག་རེ་ཆགས་བསྡད་རེད། ཡོང་ཡ་རེད། དེ་ཡིན་དུས་ མ་འོངས་པའི་གི་ད་ཤེས་བྱ་གཅིག་དང་དེ་ལ་དཔག་པའི་དུས་གཅིག་ཡོད་རེད་བ། མ་འོངས་པའི་དུས། ད་བཟོ་མཁན་གྱིས་བཟོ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 ས་ནས་ཡ་ད་ཕོར་པ་ཆགས་སོང་དེ་ཟེར་ནས་མིག་ལ་སྟོན་ཡ་ཡོད་པ་ཆགས་ཡོང་དུས་ཨ་ནི། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཚར་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཚར་བ་མ་ཟད་ཁོའི་རྒྱུན་ད་ལྟ་མ་འགགས་པ་བྱས་ནས་ཡོད་རེད། དེ་ཡིན་དུས་སྐྱེས་ལ་མ་འགགས་པའི་གནས་སྐབས་དེ་འདྲའི་ཅིག་ཡོང་དུས་ད་ད་ལྟ་འདས་འདུག་ལབ་ཡོང་དུས། མ་བྱུང་བ་ནས་བྱུང་བ་ཆགས། ད་བྱུང་ཚར་བ་དེ་ག་ལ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 ེ་བྱས་བྱས། རང་རང་གི་རྒྱུ་དང་རྐྱེན་ཞིག་ལ་བརྟེན་ནས་དཔེར་ན་ཕོར་པ་དེ་ཆགས་པ་ཡིན་ན། ད་ཕོར་པ་ད་གིན་བྱུང་ཟིན་རེད། ད་གིན་བྱུང་བ་རེད། ད་ད་ལྟ་ཕོར་པ་དེ་ད་འགག་ཚར་རེད་ཟེར་ཡོང་དུས་ཙམ་པ། ཕོར་པ་ཡོད་བསྡད་པ་ཅིག་ཡང་མེད་པ་ཆགས་ཟིན་པའི་སྐབས་ཅིག་ཡོད་པ་ཡིན་དུས་ཡང་ཕོར་པ་འདས་པ་ཟེར་ཅིག་བཤད་དགོས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདི་ནང་ལ། དེ་ཡང་འདུས་བྱས་ཀྱི་ཆོས་རྣམས་མ་བྱུང་བ་དང་། མ་བྱུང་བ་དང་ཞེས་པ་དེ་གིས་མ་འོངས་པ་བྱས། བྱུང་ལ་མ་འགགས་པ་ཞེས་པ་དེ་གིས་ད་ལྟ་བ་བྱས། བྱུང་ནས་འགགས་པ་ཟེར་དེ་འདས་པ། དེ་འདྲ་ཡིན་ཙང་དེ་འདྲའི་གི་བྱུང་ནས་འགགས་པའི་གནས་སྐབས་ལ་ཡོང་དུས་དུས་དེ་སླེབས་པ་ད། དེ་ཡིན་དུས་ད་གནས་སྐབས་ལབ་ཡ་དེ་ད་ལྟ་སྐབས་འདི་ལ་དང་སྒྲ་བསྡུས་པ་རེད། དང་ནི་སྡུད་བྱེད་རྒྱུ་མཚན་དང་། ཚེ་ག་གདམས་ངག་ལྔ་ལ་འཇུག་ལབ་པ་ནང་བཞིན་དང་སྒྲ་བསྡུས་པ་ད་ག་རེ་བསྡུས་དགོས་རེད། གནས་སྐབས་ཟེར་ཡར་ཁྱེར་ནས་མ་བྱུང་བ་དང་ཞེས་པའི་དང་སྒྲའི་གནས་སྐབས་ཡར་བསྡུས་ཡོང་དུས་མ་བྱུང་བའི་གནས་སྐབས་ཤིག་བྱུང་ལ་མ་འགགས་པ་དང་ཟེར་དུས་དང་སྒྲ་དེ་གི་གནས་སྐབས་ཡར་བསྡུས་ཡོང་དུས་བྱུང་ལ་མ་འགགས་པའི་གནས་སྐབས་ཤིག་བྱུང་ནས་འགགས་པའི་གནས་སྐབས་ཟེར་ཁོ་རང་ཚིག་སྦྱར་ས་རེད་བ། དེ་ཟེར་དུས་གནས་སྐབས་ལབ་ཡ་དེ་དུས་ཚོད་བྱས། ད་དུས་ཚོད་འདི་ལ་གསུམ་བཤད་རེད། མ་བྱུང་བའི་གནས་སྐབས། བྱུང་ལ་མ་འགགས་པའི་གནས་སྐབས། བྱུང་ནས་འགགས་པའི་གནས་སྐབས་ཟེར་ནས་གསུམ་བཤད་ནས་དེ་འདྲའི་གི་ཐོག་ནས་དུས་གསུམ་ད་འགྲིག་སོང་ང་། གནས་སྐབས་གསུམ་ལ་བཏགས་པའི་ཆ་ནས་བཞག་པ་ཙམ་ཞིག་ལས་ཟེར་དུས་ད་ཧ་ལམ་ཐལ་འགྱུར་བ་འདྲ་པོ་ཅིག་སླེབས་འདུག་བ། ཅེས་ཐལ་འགྱུར་བས་ད་ཁྱད་ད་ག་ཡང་མི་འདུག་གདགས་གཞི་གཟུགས་དང་ཤེས་པ་ཞིག་ལ་བརྟེན་ནས་ཨ་ནི་དུས་ཟེར་མཁན་ཅིག་བཞག་པ་རེད་ལབ་པ་ད། བཏགས་པའི་ཆ་ནས་བཞག་པ་ཙམ་ཞིག་ལས་དུས་ཞེས་པས་རྫས་ཡོད་ཀྱི་དངོས་པོ་ཡན་གར་བ་ཞིག་འཇོག་ཏུ་མེད་དེ། དཔེར་ཁྱེད་ཚོས་རྟགས་བརྒྱབ། རྫས་ཡོད་ཀྱི་དངོས་པོ་ལབ་ཀྱི་འདུག་བ། དེ་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་ཡོད་ཀྱི་དངོས་པོ་དང་རང་དབང་གིས་ཡོད་པའི་དངོས་པོ། རང་ངོས་ནས་ཡོད་པའི་དངོས་པོ། རང་བཞིན་གྱིས་ཡོད་པའི་དངོས་པོ། བདེན་པར་ཡོད་པའི་དངོས་པོ་དོན་གཅིག་རེད་གསུང་ང་། དེ་ཟེར་དུས་དེ། རྫས་ཡོད་ཀྱི་དངོས་པོ་ཡན་གར་བ་ཞིག་འཇོག་ཏུ་མེད་ལབ་དུས་རང་ངོས་ནས་ཡོད་བསྡད་པའི་དངོས་པོ་གཅིག་ནི་བཞག་ཡ་ཡོད་མ་རེད། དེ་གོ་དགོས་རེད། འགྲིག་སོང་ང་། དེ་ལྟ་བུའི་གནས་དེ་རེད། ཡན་གར་བ་ཞིག་འཇོག་ཏུ་མེད་ཅིང་། དེ་ལྟ་བུའི་གནས་སྐབས་ལ་དུས་ཞེས་པ་ཡང་། དུས་ཅན་གྱི་ཆོས་རྣམས། ད་འདི་ཚིག་འདི་ཁྱེད་རང་ཚོ་དོ་སྣང་སྤྲད་པར། དུས་དང་དུས་ཅན། དུས་དང་དུས་ཅན་གྱི་དངོས་པོ། རེད་སོང་ངས། དུས་ཅན་ཟེར་ད་ཅན་ན་ཅན། དུས་ཅན་ཟེར་དུས་དུས་ཡོད་བསྡད་པ། དུས་ཅན་གྱི་དངོས་པོ་ཟེར་དུས་དངོས་པོ་གང་ཞིག་ལ་དུས་ཚོད་བརྩི་ཡ་ཡོད་པ། རེད་སོང་ང་། བྱས་ཙང་དུས་ཟེར་ཡ་དེ་དུས་ཅན་གྱི་དངོས་པོ་ཞིག་ལ་ཨ་ནི་ག་ཟེར་རེད། དངོས་པོ་ཞིག་གི་སྟེང་ནས་བཞག་དགོས་རེད་ལབ་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། གནས་སྐབས་གནས་སྐབས་ལབ་ཡ་དེ་དུས་དང་གནས་སྐབས་འདྲ་བོ་རེད་སོ། གནས་སྐབས་ལབ་དུས། གནས་སྐབས་ཟེར་གྱི་ཁོ་རང་གི་ཊའིམ་ཡིན་ན་འདྲ་དུས་ཚོད་དེ་ཁ་ཐུག་ལ་ཤེས་བྱ་ཅིག་དགོས་རེད་བ། བྱས་ཙང་ཤེས་བྱ་དེ་ཨ་ནི་གནས་སྐབས་འདི་ལ་ཡོད་རེད། བྱས་ཙང་གནས་སྐབས་འདི་ལ་ཡོད་མཁན་གྱི་ཤེས་བྱ་དེ་ཡོད་ཙང་གནས་སྐབས་བརྩི་དགོས་རེད་བ། གཟའ་ཟླ་བ་མིག་དམར་ལྷག་པ་སོགས་གཟའ་ཟླ་བ་ལ་ཡོད་པའི་དངོས་པོ་ཞིག་ལ་བརྟེན་ནས་ཨ་ནི་གཟའ་ཟླ་བ། གཟའ་ཉི་མའི་དངོས་པོ་ཞིག་ལ་བརྟེན་ནས་གཟའ་ཉི་མ་འདུག་ཟེར་ཡོང་དུས། དུས་ཅན་གྱི་དངོས་པོ་ལབ་དུས་དུས་ཟེར་ནས་བརྩི་ས་བཞག་ས་ཅིག་ཨ་ནི་ཤེས་དགོས། བྱས་ཙང་དུས་ཅན་གྱི་དངོས་པོ་ཞིག་ལ་བརྟེན་ནས་དུས་བཞག་པ་རེད་ཟེར་མཁན་འདྲ་པོ་ཅིག་རེད་བ། ང་ཚོས་ཁ་ནས་སྐད་ཆ་བཤད་དུས་ཙམ་པ་དེ་འདྲ་ལབ་ཀྱི་རེད་བ། སྔ་མ་ཡོད་པའི་མི་དེ། ད་ལྟ་ཡོད་པའི་མི་དེ། མ་འོངས་པ་ལ་ཡོང་བར་འགྱུར་བའི་མི་དེ་ལབ་དུས། སྔ་མ་གི་དུས་ཚོད་ལ་ཡོད་པའི་མི་དེ་ལ་སྔ་མ་ཡོད་པའི་མི། ད་ལྟ་ཡོད་པའི་ད་ལྟའི་དུས་ཚོད་ལ་ཡོད་པའི་མི་དེ་ལ་ད་ལྟ་ཡོད་པའི་མི། མ་འོངས་པ་ལ་ཡོང་ཡས་ཀྱི་མི་དེ་ལ། མ་འོངས་པའི་དུས་སུ་ཡོང་རྒྱུ་གི་མི་དེ་ལ་མ་འོངས་པའི་མི་ལབ་དུས་ཙམ་པ། དུས་རྒྱུན་གྱི་དངོས་པོ་དེ་མི་དེ་རེད་བ། སྔ་མ་ལ། སྔ་མའི་དུས་སུ་ཡོད་པའི་མི་དེ་དུས་རྒྱུན་གྱི་དངོས་པོ། དེ་འདྲའི་མི་དེ་ཡོད་པའི་གནས་སྐབས་ཀྱི་དུས་ཚོད་དེ། ཨ་ནི་དུས། སྔ་མའི་དུས། སོང་ཙང་སྔ་མའི་དུས་དང་སྔ་མའི་དུས་རྒྱུན་གྱི་དངོས་པོ། ད་ལྟའི་དུས་དང་ད་ལྟའི་དུས་རྒྱུན་གྱི་དངོས་པོ། མ་འོངས་པའི་དུས་དང་མ་འོངས་པའི་དུས་རྒྱུན་གྱི་དངོས་པོ། འདུག་བསམ་བཏང་ད། དུས་རྒྱུན་གྱི་དངོས་པོ་ལབ་ཡ་དེ། དུས་དང་དུས་རྒྱུན་གྱི་དངོས་པོ། འོ་འདུག་འོ་ཡ། དེ་ལྟ་བུའི་གནས་སྐབས་ལ་དུས་ཞེས་པ་ཡང་། དུས་རྒྱུན་གྱི་ཆོས་རྣམས་བྱུང་ཟིན་པ་དང་འབྱུང་བར་འགྱུར་བ་དང་འབྱུང་བཞིན་པ་གསུམ་ལ་དེ་ལྟར་དུ་བཏགས་པ་ཡིན་ནོ། དེ་བར་དུ་པེན་སིལ་རྟགས་བརྒྱབ། སྤྱི་བཤད་དེ་བྱས། ད་གཞི་ནས་རྒྱས་པར་བཤད་དགོས་ད། གྲུབ་མཐའ་སོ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 ་སྦྱར་ནས། རྒྱས་པར་བཤད་དགོས། སྤྱིར་འཕགས་ཡུལ་གྱི་ཕྱི་ནང་གི་ལྟ་གྲུབ་སྨྲ་བ་རྣམས་ཀྱིས་གཞི་དངོས་པོའི་རྣམ་གཞག་གཏན་ལ་འབེབས་པའི་ཚེ། དུས་ཀྱི་ངོ་བོ་ལེགས་པར་གཏན་ལ་འབེབས་དགོས་པ་དེ་གནད་ཆེན་པོ་བརྩི་བར་མཐུན། མཐུན་ཡང་ད། དུས་ཀྱི་ངོ་བོ་འཇོག་ཚུལ་ལ་འདོད་པ་མི་འདྲ་བ་ཡོད། གསལ་པོ་འདུག་བ། དུས་ཀྱི་ངོ་བོ་འཇོག་སྟངས་ལ་འདོད་པ་ཟེར་དུས་འདོད་ཚུལ། ཁས་ལེན་སྟངས་མི་འདྲ་བ་ཡོད། དཔེར་ན། ད་དེ་ནས་གཞི་ནས་འགོ་བཙུགས་རེད། སྔོན་གྱི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་བྱེ་བྲག་པ་ལྟ་བུས་དེ་ལ་ཚོན་ཁྲ་ཡིན་ན་འདྲ་པེན་སིལ་གྱི་རྟགས་བརྒྱབ་ནས་ཨང་ཀི་དང་པོ་དེ་རེད་ད། ད་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་བྱེ་བྲག་པའི་འདོད་སྟངས་དེ་སླེབས་པ་རེད་ད། སྔོན་གྱི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་བྱེ་བྲག་པ་ལྟ་བུས་བྱས། དུས་ཞེས་པ་དེ་དུས་རྒྱུན་གྱི་དངོས་པོ་རྣམས་ལས་ངོ་བོ་ཐ་དད་པ་ཅིག་ཨང་ཀི་བྲིས་ཡ། ཨང་ཀི་བྲིས་ཡ། དུས་དེ་ལ་ཡ་ཁྱད་ཆོས་གསུམ་བཤད་པ་རེད། དུས་དེ་ག་འདྲ་རེད་ལབ་ན། དུས་ཞེས་པ་དེ་དུས་རྒྱུན་གྱི་དངོས་པོ་རྣམས་ལས་ངོ་བོ་ཐ་དད་ཡིན། དེ་སོང་བས་ཨང་ཀི་གཅིག་བྲིས། བྱ་བ་ཀུན་གྱི་བྱེད་པ་པོ་ཡིན། ཨང་ཀི་གཉིས་བྲིས། རྟག་པའི་རྫས་ཤིག་ཡིན། ཨང་ཀི་གསུམ་བྲིས། རེད་སོང་ཨ། ད་བྱེ་བྲག་པ་གིས་ག་འདྲ་ལབ་ཀྱི་འདུག་བ། དུས་ལབ་ཡ་དེ་དུས་རྒྱུན་གྱི་དངོས་པོ་རྣམས་ལས་ངོ་བོ་ཐ་དད་ལབ་རེད། སྤྱིར་བཏང་ནས་ད་ཞིབ་ཅིང་ཕྲ་བར་འགྲོ་ན་བྱེ་བྲག་པའི་ལུགས་ལ་ཡ་ཨ་ནི་རྫས་ག་རེ་ཟ། རྟོག་གེ་ཚིག་དོན་དྲུག་ཟེར་མཁན་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། རྟོག་གེ་ཚིག་དོན་དྲུག་ཟེར་ཅིག་རྫས་དང་ཡོན་ཏན་ལས་དང་སྤྱི། བྱེ་བྲག་འདུ་བ་རྣམ་པ་དྲུག་བྱས་ནས་ཨ་ནི་རྟོག་གེ་ཚིག་དོན་ཨ་ནི་དྲུག་གསུངས་རེད། རྟོག་གེ་ཚིག་དོན་དྲུག་གི་ནང་ལོགས་ལ་རྫས་དང་ཡོན་ཏན་ཟེར་ཅིག་གསུངས་རེད། ཟེར་ཙང་རྫས་དང་ཡོན་ཏན་ཟེར་ཡ་དེ་ག་འདྲ་རེད་ཟེར་དུས། རྫས་ཟེར་དུས་ཙམ་པ་ཁྱད་གཞི་ལ་གོ། ཡོན་ཏན་ཟེར་དུས་ཙམ་པ་ཁྱད་ཆོས་ལ་གོ། ཡིན་ན་ཡང་རྫས་དེ་རང་གི་ཁྱད་ཆོས་ཡོན་ཏན་ལས་དོན་གཞན་ཡིན་ལབ་རེད། ཟེར་ཙང་རྫས་ཀྱི་དོན་དག་དེ་ཡོན་ཏན་དོན་གཞན་གྱི་རྟེན་བྱས་པས་ན་རྫས། ཡོན་ཏན་ཟེར་དུས་རྫས་དོན་གཞན་ལ་བརྟེན་པ་ན་ཡོན་ཏན། དེ་འདྲ་གསུང་གི་ཡོད་ད། རྫས་དང་ཡོན་ཏན་གཉིས་དེ། ཨ་ནི་ཁོ་གཉིས་ག་རེ་རེད་ལབ་ན་རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད། རྫས་དང་ཡོན་ཏན་གཉིས་ལ་རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད་དེ། རྟེན་རྫས་དེ་བརྟེན་པ་ཡོན་ཏན་ལས་ངོ་བོ་ཐ་དད་ཡིན། བརྟེན་པ་ཡོན་ཏན་དེ་རྟེན་རྫས་ལས་ཡོན་ཏན་ཐ་དད་ཡིན། དེ་འདྲ་ཡིན་ཙང་རྫས་དང་ཡོན་ཏན་གཉིས་རྟེན་དང་བརྟེན་པའི་འབྲེལ་བ་ཡོད་ན་ཡང་དོན་གཞན་གྱི་འབྲེལ་བ་ཡིན་ཟེར། ངོ་བོ་གཞན། རྟེན་དང་བརྟེན་པ་དོན་གཞན། རྟེན་དང་བརྟེན་པ་ངོ་བོ་གཞན། དེ་འདྲ་ཅིག་ཡིན་ལབ་རེད། དེ་ཟེར་དུས་ཙམ་པ། ད་ག་རེ་ཟ། ད་ལྟ་འདི་ནང་ལོགས་ལ་ཨ་ནི་དུས་ཟེར་ཡ་འདི་སྐད་ཆ་བཤད་ཡོང་དུས་ཨ་ནི་བྱེ་བྲག་པ་གིས་དུས་འདི་ཨ་ནི་རྟོག་གེ་ཚིག་དོན་དྲུག་གི་ནང་ལ་ག་རེ་རེད་ཟེར་དུས་རྫས་རེད་ལབ་རེད། རྫས་ལ་དབྱེ་ན་དགུ་བཤད་རེད། རྫས་ལ་དབྱེ་ན་དགུ་བཤད་པའི་ནང་ལ་དུས་འདི་བཞག་ཡོད་རེད། བྱས་ཙང་དུས་དེ་རྫས་ཡིན་ཙང་དུས་དེ་ཡོན་ཏན་དོན་གཞན་གྱི་རྟེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་དུས་དེ་ཡོན་ཏན་དང་ངོ་བོ་གཞན་ཡིན། ད་ཡོན་ཏན་ག་རེ་བཤད། དུས་རྒྱུན་གྱི་ཆོས་དེ། དུས་དེ་དུས་རྒྱུན་གྱི་དངོས་པོ་ལས་རྫས་གཞན་ཡིན། ངོ་བོ་གཞན་ཡིན། ཨོ་དེ་འདྲ་གསུང་དགོས་པ་ད་རེད་སོང་ཨ། དུས་ཞེས་པ་དུས་རྒྱུན་གྱི་དངོས་པོ་རྣམས་ལས་ངོ་བོ་ཐ་དད་པ་ཟེར་ཏེ་དེ་བྱས། ད་དེ་ནི་འདིའི་སྒང་ལ་ཡང་ ཏོག་ཙམ་ང་ཚོ་བློ་ལ་ཤོང་ཁག་པོ་གཅིག་དེ། དུས་དེ་བྱ་བ་ཀུན་གྱི་བྱེད་པ་པོ་ཡིན་ལ་ད། བྱ་བ་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཡང་དུས་ཀྱི་སྒོ་ནས་བྱེད་དགོས་རེད། དེ་ཡིན་དུས་དུས་དེ་བྱ་བ་ཀུན་གྱི་བྱེད་པ་པོ་ཡིན་ལ་རེད། ད་དེ་ཏོག་ཙམ་ཁག་པོ་རེད་འདུག་ད་འདི་སྒང་ལ་ཡ་དུས་དེ་ག་རེ་ཡིན་ལབ་པ་རེད། རྟག་པའི་རྫས་ཡིན་ལ་རེད། ཡང་མི་རྟག་པའི་རྫས་མ་རེད་པ་བྱས། རྟག་པའི་རྫས། དུས་ལབ་དུས་ག་དུས་ཡིན་ན་ཡོད་པ། འགྱུར་བ་མེད་པ་ཐོག་ནས་ཡོད་པ་རེད། དུས་ཅན་གྱི་དངོས་པོ་འགྱུར་བ་འགྲོ་གི་ཡོད་རེད། དུས་ཅན་གྱི་དངོས་པོ་དེ་དཔེར་ན། ཁ་སང་ལ་དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ན་ལས་སླ་པོ་ལབ་པ་ཡིན་ན། ང་ཚོ་འདྲ་བོ་དེ་ཁ་སང་ཡང་ཡོད་རེད། ད་རིང་ཡང་ཡོད་རེད། སང་ཉིན་ཡང་ཡོད་རེད། དེ་དུས་ང་ཚོ་ག་རེ་ཆགས་རེད། དུས་ཅན་གྱི་དངོས་པོ། དུས་ཅན་གྱི་དངོས་པོ་མི་ལྟ་བུ་དེ་དུས་ཁ་སང་ཡོད། ད་ལྟ་ཡོད། ཨ་ནི་མ་འོངས་པ་ལ་ཡོད་རེད། ཡིན་ནའི་དུས་ཅན་གྱི་དངོས་པོ་དེ་བརྩི་ས་གི་ཁ་སང་ཡོད། ད་རིང་ཡོད། ད་མ་འོངས་ཡོད་ལབ་ཡ་དེ། དུས་ཅན་གྱི་དངོས་པོ་ལ་བརྟེན་ནས་འདས་མ་འོངས་ལབ་རེད་མ་གཏོགས་དུས་དེ་ཁོ་རང་རང་རེད་ཟེར་རང་འཇགས། དེ་ཡིན་དུས་དུས་དེ་རྟག་པ་ཡིན་ཟེར་ད། དུས་དེ་ལ་ཡོད་པའི་དུས་ཅན་གྱི་དངོས་པོ་དེ་མི་རྟག་པ་ཡིན། ད་གང་ལྟར་དངོས་པོ་ཡིན་ཟེར་ད་མ་རེད་དེ། དུས་ཅན་གྱི་མི་རྟག་པ་ཅིག་ཤེས་བྱ་མི་རྟག་པ་ཡིན་མཁན་ཅིག་ཡོད། འོ་ད་འདུག་སེ་བྱས། བྱ་བ་ཀུན་གྱི་བྱེད་པ་པོ་རྟག་པའི་རྫས་ཤིག་ཏུ་འདོད་དོ། འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། ད་བྱེ་བྲག་པ་དེ་མདོར་བསྡུས་ཅིག་འདི་ག་སེ་འགྲིག་པ་བྱས། ད་ནང་པའི་གྲུབ་མཐའ་སྨྲ་བ་རེད། ད་ནང་པའི་གྲུབ་མཐའ་སྨྲ་བ་སོ་སོའི་དུས་གསུམ་འཇོག་ཚུལ་ཟེར་དུས་སྡེ་ཚན་གཉིས་པ་དེ་ཡིན་ད། སྡེ་ཚན་དང་པོ་དེ་ཕྱི་རོལ་པའི་གྲུབ་མཐའ་བྱས། དེ་སྡེ་ཚན་གཉིས་པ་བྱས། ཡང་སྡེ་ཚན་གཉིས་པ་ལ་ནང་གསེས་ཀྱི་གསུམ་ཡོད་པའི་ནང་ནས་ད་ལྟ་བྱེ་བྲག་སྨྲ་བའི་ལུགས་དེ་བཤད་ཀྱི་ཡོད་ཙང་ཨང་ཀི་དང་པོ་བྲིས་ཨ། སྡེ་ཚན་གཉིས་པའི་དང་པོ། སྡེ་ཚན་གཉིས་པའི་ཨང་ཀི་དང་པོ། འགྲིག་སོང་ངས། ད་འདི་ཟེར་ཡ་བྱེ་བྲག་སྨྲ་བ་ཡིན་ད། ནང་པའི་གྲུབ་མཐའ་སྨྲ་བ་སོ་སོའི་དུས་གསུམ་འཇོག་ཚུལ་ནི་བྱེ་བྲག་སྨྲ་བའི་ལུགས་ལ། སྡེ་ཚན་གཉིས་པའི་དང་པོ་ཡིན་ད། དུས་གསུམ་འཇོག་ཚུལ། སློབ་དཔོན་བཞི་ཡི་འདོད་ཚུལ་ཅུང་ཟད་མི་འདྲ། དེ་ཟེར་དུས་བྱེ་བྲག་སྨྲ་བ་ཁོ་རང་གི་ནང་ལོགས་ལ་ཡ་ཨ་ནི་བྱེ་བྲག་སྨྲ་བའི་གི་སློབ་དཔོན་མི་འདྲ་བ་བཞི་བྱུང་རེད། དེ་ཚོ་བཞི་གིས་སོ་སོ་གི་དུས་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཡོད། ད་ཨ་ལས་ཁུངས་འདི་དང་པོ་དྲངས། ཨ་ནི་འགྲེལ་བཤད་འོག་ལ་ཡོང་གི་རེད། ཅུང་ཟད་མི་འདྲ་བ་ཡོད་པའི་ཚུལ་ནི། ཆོས་མངོན་པ་མཛོད་ལས། རྣམ་ཤེས་དངོས་དང་མཚན་ཉིད་དང་། གནས་སྐབས་གཞན་གཞན་འགྱུར་ཞེས་བྱ། ཞེས། དང་པོ། དངོས་པོ་གཞན་དུ་འགྱུར་བར་སྨྲ་བའི་སློབ་དཔོན་གཅིག་བྱས། མཚན་ཉིད་གཞན། གཉིས་པ། མཚན་ཉིད་གཞན་དུ་འགྱུར་བར་སྨྲ་བའི་སློབ་དཔོན་གཉིས་བྱས། གསུམ་པ། གནས་སྐབས་གཞན་དུ་འགྱུར་བར་སྨྲ་བའི་སློབ་དཔོན་བྱས། བཞི་པ། གཞན་དང་གཞན་དུ་འགྱུར་བར་སྨྲ་བའི་སློབ་དཔོན་བྱས་ནས་དེ་འདྲའི་སློབ་དཔོན་བཞི་གིས་འགྲེལ་བཤད་རྒྱབ་སྟངས་དུས་སྨྲ་སྟངས་ཨ་ནི་མི་འདྲ་བ་བཞི་ཡོད། འདི་བར་དུ་འགྲིག་སོང་། ད་འདིའི་ནང་ནས་དང་པོ། ད་ལྟ་བྱེ་བྲག་སྨྲ་བ་རང་བཤད་ཀྱི་ཡོད་རེད་ད། ནང་པའི་བྱེ་བྲག་སྨྲ་བ་རང་གི་ལུགས་ལ་སློབ་དཔོན་བཞི་གི་ནང་ནས་དང་པོ་དེ་སུ་རེད། དངོས་པོ། དང་པོ་དངོས་པོ་གཞན་དུ་འགྱུར་བར་སྨྲ་བ་སུ་རེད་ཟེར་ན་བཙུན་པ་ཆོས་སྐྱོབ་རེད། དེ་དོ་དེ། དང་པོ་དངོས་པོ་གཞན་དུ་འགྱུར་བར་སྨྲ་བ་ནི་བཙུན་པ་ཆོས་སྐྱོབ་ཀྱི་ལུགས་ཡིན་ལ། ད་བྱེ་བྲག་སྨྲ་བའི་སློབ་དཔོན་བཙུན་པ་ཆོས་སྐྱོབ་ཟེར་མཁན་དེ་གི་ལུགས་རེད་ལ་རེད། ལུགས་ཡིན་ལ། དེའི་ལུགས་ལ། ད་དེའི་ལུགས་ལ་ག་འདྲ་རེད་ཟེར་ན། མྱུ་གུ་ལྟ་བུ་མ་འོངས་པ་ནས་ད་ལྟར་བ་དང་ད་ལྟར་བ་ནས་འདས་པ་ལ་འཇུག་པའི་ཚེ། དཔེར་ན་མྱུ་གུ་འདྲ་བོ་ཁྱད་གཞི་གཅིག་སྔར་མ་འོངས་པའི་གནས་སྐབས་གཅིག་དེ་ནས་ད་ལྟ་བ་བྱས། དེ་ནས་འདུག་སེ་བྱས་འདས་པ་ཆགས་ནས། དངོས་པོར་དོ་འདི་རེད། འཇུག་པའི་ཚེ། ད་འདིའི་ཁ་ཐུག་འདི་ལ་འདི་དོ་སྣང་སྤྲད་ཨ། མྱུ་གུའི་རྫས་དེ་གཞན་དུ་མི་འགྱུར་ཡང་། མ་འོངས་པའི་དངོས་པོ་དེ་དོར་ནས་ད་ལྟར་གྱི་དངོས་པོ་ཐོབ་ལ་ལབ་པ་རེད། འདི་ཟེར་དུས་མྱུ་གུའི་རྫས་ཟེར་དུས་མྱུ་གུ་དེ་གི་རང་བཞིན་དེ། མྱུ་གུ་རང་བཞིན་དེ་གཞན་དུ་མི་འགྱུར། འགྱུར་བ་འགྲོ་གི་མ་རེད་དེ། མ་འོངས་པའི་དངོས་པོ་ཡིན་པའི་ཆ་དེ་དོར་ནས་འགྱུར་བ་ཕྱིན་ནས་ད་ལྟར་གྱི་དངོས་པོ་ཡིན་པའི་ཆ་ཨ་ནི་ཆགས་འགྲོ་གི་ཡོད་རེད། ཡང་ད་ལྟར་གྱི་དངོས་པོ་ཆགས་ནས་འདས་པ་ཆགས་ཡོང་དུས་ད་ལྟ་བའི་དངོས་པོ་དེ་འགགས་ནས་འདས་པ་ཡིན་པའི་ཆ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཆ་ཆགས་མཁན་གྱི་ཆོས་ཅན་དེ་རང་འཇགས་རེད། དཔེར་ན་ངས་ཅིག་ལབ་པ་ཡིན་ན། ད་རིང་གཟའ་ཕུར་བུ་ཡིན་པ། ཁ་སང་ག་རེ་ལྷག་པ་རེད་བ། སང་ཉིན་ག་རེ་པ་སངས་རེད་བ། བྱས་ཙང་དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། ཁ་སང་ གཟའ་ལྷག་པའི་སྐབས་ལ་ཡི་ཡོད། ད་ད་རིང་གཟའ་ཕུར་བུའི་སྐབས་ལ་ཡོད། སང་ཉིན་ཡང་ཨ་ནི་གཟའ་ག་རེ་ད་པ་སངས་སྐབས་ལ་ཡོད་ལ་ཡོང་དུས། ཡོད་མཁན་གྱི་མི་དེ་རང་འཇགས་མ་རེད་པས། དེ་ཡིན་དུས་ད་ལྟ་མྱུ་གུ་གི་རང་བཞིན་ལབ་པ་ནང་བཞིན་ངའི་རང་བཞིན་དེ་གཟའ་ལྷག་པ་ཕུར་བུ་པ་སངས་གསུམ་ཀ་ལ་མུ་མཐུད་ནས་འདུག་བ། ཡིན་ན་ཡང་གཟའ་ལྷག་པ་དེ་ཕུར་བུ་ལ་མེད་པ། ཕུར་བུ་དེ་ཨ་ནི་ག་རེ་ཟ་པ་སངས་ལ་མེད་པ། དེ་ནང་བཞིན་བྱས་ནས་མྱུ་གུའི་རང་བཞིན་དེ་དུས་གསུམ་ཀ་ལ་ཡོད། ཡིན་ན་ཡང་མྱུ་གུ་རང་བཞིན་དེ་འདས་པའི་སྐབས་སུ་ཡོད་ལབ་དགོས་རེད་དེ། འདས་པའི་སྐབས་སུ་ཡོད་པའི་མྱུ་གུ་རང་བཞིན་དེ་ད་ལྟ་ལ་སླེབས་ཡོང་དུས་འདས་པ་དེ་ད་ལྟ་ཡོད་དགོས་མ་རེད། དེ་ནང་བཞིན་ད་ལྟ་དེ་མ་འོངས་པ་ཡོད་དགོས་མ་རེད། འོ་འདི་དབྱེ་བ་ཕྱེ་གི་འདུག་བ། འོ་དེ་དེ་རེད། དེ་དོར་ནས་འདས་པའི་དངོས་པོ་ཐོབ་པས་དངོས་པོ་གཞན་དུ་འགྱུར་བར་བཞེད་དེ། དཔེར་ན་ད་དེ་འདུག་སྟེ་དཔེ་དེ་དེ། དཔེར་ན། གསེར་གྱི་སྣོད་བཅོམ་ནས་སྣོད་གཞན་དུ་འགྱུར་བའི་ཚེ། གསེར་གྱི་རང་བཞིན་དང་ཁ་དོག་ལ་འགྱུར་བ་མེད་ཀྱང་སྣོད་ཀྱི་དབྱིབས་ཙམ་ཞིག་གཞན་དུ་འགྱུར། འདི་རེད་བ། རེད་བ། དཔེར་ན་ང་རང་ཚོ་གསེར་གྱི་སྣོད་དང་པོ་ཐ་ལི་འདྲ་ཅིག་བཟོས་བཞག་ན། ད་ཐ་ལི་འདི་འགྲིག་གི་མི་འདུག་ཟེར་ནས་བོལ་འདྲ་པོ་ཅིག་བཟོས་བཞག་ན། གི་ལཱ་སི་འདྲ་པོ་ཅིག་ག་ད་གི་ལཱ་སི་ད་ཟེར་དགོས་རེད་པས། ཕོར་པ་འདྲ་པོ་ཅིག་བཟོས་བཞག་ན། ད་གིན་ཐ་ལི་གི་བཟོ་ལྟ་ཡིན་པའི་ཆ་དེ་འགྱུར་ནས་ཕོར་པའི་བཟོ་ལྟ་ཆགས་རེད་མ་གཏོགས་གསེར་དེ་རང་འཇགས་མ་རེད་པས། འོ་དེ་ནང་བཞིན་ཟེར་བ་ད། གཞན་དུ་འགྱུར་བ་དང་། ཡང་དེ་དཔེ་གཅིག་བསྡད་འདུག་འོ་མ་ཞོ་རུ་འགྱུར་བ་ན། རོ་དང་ནུས་པ་ལ་སོགས་པ་ཙམ་ཞིག་གཞན་དུ་འགྱུར་གྱི། ཁ་དོག་དཀར་པོ་དེ་མུ་མཐུད་ནས་ཡོད་རེད། ཁ་དོག་གཞན་དུ་མི་འགྱུར་བ་ལྟ་བུ་ཡིན་ཞེས་ཟེར་རོ། འདི་བར་དུ་གཅིག་ཚར། སློབ་དཔོན་དང་པོ་དེ། ད་སློབ་དཔོན་གཉིས་པའི་གི་ལུགས་འདི་ག་འདྲ་རེད་ཟེར་ན། ཨང་ཀི་གཉིས་པ། མཚན་ཉིད་གཞན་དུ་འགྱུར་བ་སྨྲ་བ་ནི། བཙུན་པ་དབྱངས་སྒྲོགས་ཀྱི་ལུགས་ཡིན་ལ། དེའི་ལུགས་ལ། ད་མཚན་ཉིད་ཟེར་དེ་མཚན་མཚོན་གཉིས་སུ་ཕྱེ་བའི་མཚན་ཉིད་ཟེར་གྱི་ཡོད་མ་རེད། ང་རང་ཚོ་ནམ་རྒྱུན་ཨའི་ཌེན་ཊི་ཕའི་ཟེར་གྱི་ཡོད་རེད། སོ་སོ་སོའི་ངོ་བོ་མཚོན་པར་བྱེད་པའི་མཚོན་བྱེད་ཅིག་ཡོད་རེད་བ། དེ་ལ་གོ་རྒྱུ་རེད། ལུགས་ཡིན་ལ། དེའི་ལུགས་ལ། མྱུ་གུ་ལྟ་བུ་གཅིག་ལ་ཡང་། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་མཚན་ཉིད་གསུམ་ཀ་དང་ལྡན་ཟེར་དུས་གསུམ་ཀ་ཡོད་རེད་ལབ་རེད་ཡ། མྱུ་གུ་ལ་ཡང་ག་རེ་ཡོད། འདས་པའི་མཚན་ཉིད། མ་འོངས་པའི་མཚན་ཉིད། ད་དེ་རེད། མཚན་ཉིད་ལབ་དུས་ངོ་བོ་དེ། མྱུ་གུ་ལ་ཡང་འདས་པའི་ཨ་ནི་མྱུ་གུ་ཟེར་ནས་བརྩི་ཡ་གཅིག་ད་ལྟ་བའི་མྱུ་གུ་ཟེར་ནས་བརྩི་ཡ་གཅིག་མ་འོངས་པའི་མྱུ་གུ་ཟེར་ནས་བརྩི་ཡ་གཅིག་ཡོད་རེད་ལབ་རེད། འདས་པ་དང་མ་འོངས་པ་ད་ལྟར་བྱུང་བའི་མཚན་ཉིད་གསུམ་ཀ་དང་ལྡན་ཡང་། གང་གི་མཚན་ཉིད་ཤས་ཆེ་བའི་སྒོ་ནས་འདས་པ་ལ་སོགས་པར་འཇོག་འདིའི་དཔེ་དེ་ལ། སྐྱེས་བུ་གཅིག་བུད་མེད་གཅིག་ལ་ཆགས་སོ་ཞེས་པ་ཡང་། དེ་ལ་ལྷག་པར་ཆགས་པའི་དབང་གིས་དེ་ལྟར་བརྗོད་པ་ཡིན་གྱི། བུད་མེད་གཞན་ལ་ཆགས་པ་དང་བྲལ་བ་མ་ཡིན་པ་བཞིན་ནོ། ད་འདི་དམིགས་བསལ་གྱི་གཅིག་ལ་ཡང་བསམ་བློ་ཤུགས་ཆེ་འགྲོ་དུས་ཨ་ནི་དེ་ལ་ཆགས་རེད་ལབ་རེད་མ་གཏོགས་གཞན་དག་ལ་ག་རེ་ལ་ཡིན་ནའི་ཅ་ལག་ག་རེ་ཡིན་ནའི་ཆགས་ཡ་ཡོང་གི་རེད་བ། དེ་ནང་བཞིན། སྤྱིར་བཏང་ཅ་ལག་གཅིག་འདི་འདས་པའི་སྐབས་སུ་ཡོད་རེད། ད་ལྟ་ཡོད་རེད། མ་འོངས་པ་ཡོད་རེད། ཡིན་ན་ཡང་འདས་པའི་སྐབས་ཀྱི་དུས་ཚོད་ལ་འདས་པའི་གི་ནུས་པ་འདི་ཤུགས་ཆེ་བ་སླེབས་དུས་ཁོ་འདས་པའི་བུམ་པ། འདས་པའི་མྱུ་གུ། ཡང་ད་ལྟ་ལ་ཡང་ད་ལྟ་བའི་རྣམ་པ་འདི་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་པ་ད་ལྟ་བའི་མྱུ་གུ། མ་འོངས་པ་ལ་འདུག་སེ་མར་མིང་བཏགས་ནས་འགྲོ་བ་རེད། འོ་དེ་གསུང་མཁན་འདྲ་ཞིག་འདུག་བ། ཞེས་ཟེར་རོ། ད་གསུམ་པ། གསུམ་པ། གནས་སྐབས་གཞན་དུ་འགྱུར་བ་སྨྲ་བ་ནི་ལ་ཡོང་དུས། ངོ་བོ་དེ་འགྱུར་བ་མ་འགྲོ། ཡིན་ན་ཡང་དེའི་གནས་སྐབས་རྣམ་པ་དེ་ཚོ་འགྱུར་བ་འགྲོ་ཡ། འོ་ད་འདི་ག་འདྲ་རེད་ཟེར་ན། གསུམ་པ་གནས་སྐབས་གཞན་དུ་འགྱུར་བ་སྨྲ་བ་ནི་བཙུན་པ་དབྱིག་བཤེས་ཀྱི་ལུགས་ཡིན་ལ། ད་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། ད་ལྟ་བྱེ་བྲག་སྨྲ་བའི་གི་འདོད་ཚུལ་སློབ་དཔོན་བཞིའི་འདོད་ཚུལ་གསུངས་རེད་དེ། རང་ལུགས་གཙོ་བོ་གསུམ་པ་དེ་ཡིན་ལ། ད་ལྟ་འདི་ཡིན་ཟེར། གསུམ་པ་གནས་སྐབས་གཞན་དུ་འགྱུར་བ་སྨྲ་བ་ནི་བཙུན་པ་དབྱིག་བཤེས་ཀྱི་ལུགས་ཡིན་ལ། དེ་ག་འདྲ་རེད་ཟེར་ན། དེའི་ལུགས་ལ། མྱུ་གུ་ལྟ་བུ་ཟེར་དུས་ཁྱེད་རང་ཚོ་འདི་སྒང་ལ་ཡ་རྫས་དང་ངོ་བོ་བྲིས་དང་། རྫས་དང་ངོ་བོ་དེ་མྱུ་གུ་བྱས། མྱུ་གུ་ལྟ་བུ། དེ་འདྲའི་གི་རྫས་དང་ངོ་བོ་མྱུ་གུ་ཁོ་རང་། མ་འོངས་པ་ནས་ད་ལྟར་བ་དང་། ད་ལྟར་བ་ནས་འདས་པ་ལ་འཇུག་པའི་ཚེ། དེ་རེད་ད། དེ་འདྲའི་གི་ད་མུ་མཐུད་ནས་འགྲོ་བའི་སྐབས་ལ་ལབ་པ་རེད་ད། ད་ག་རེ་ཆགས་སོང་། བྱ་བ་མི་བྱེད་པའི་གནས་སྐབས་ལ་མ་འོངས་པ་མིང་བཏགས་རེད། ད་བྱ་བ་མི་བྱེད་པ་ཞེས་པའི་ཚིག་འདི་གིས། དཔེར་ན་མྱུ་གུ་དེ། མྱུ་གུ་མ་འོངས་པའི་གནས་སྐབས་ལ་མྱུ་གུ་འོང་རྒྱུ་རེད་བ། མྱུ་གུ་འོང་རྒྱུ་ཡིན་ཙང་མྱུ་གུ་ཡོད་མ་རེད་བ། མྱུ་གུ་མེད་ཙང་མྱུ་གུའི་བྱ་བ་བྱེད་དགོས་མ་རེད་བ། དེ་ཡིན་ཙང་མྱུ་གུ་བྱ་བ་མ་བྱེད་པའི་གནས་སྐབས་ཟེར་ཡ་དེ་མྱུ་གུ་མ་འོངས་པ་དེ་བྱས་རེད་བ། བྱ་བ་མ་བྱས་པའི་གནས་སྐབས་ལ་ཟེར་ཡ་དེ། དཔེར་ན་མྱུ་གུ་ལ་སྦྱར་ན་མྱུ་གུ་ཁོ་རང་གི་བྱ་བ་མ་བྱས་པའི་གནས་སྐབས། མྱུ་གུ་རང་གི་བྱ་བ་མ་བྱས་པའི་གནས་སྐབས་དེ་འདྲའི་གཅིག་ལ། ད་ལྟ་མྱུ་གུ་ཡོང་རྒྱུ་བསྡད་པ་ཡིན་ཙང་མ་འོངས་པ་ཟེར་གྱི་རེད་ལ་རེད། མྱུ་གུ། བྱ་བ་མི་བྱེད་པའི་གནས་སྐབས་ལ་མ་འོངས་པ་དང་། བྱ་བ་བྱས་ལ་ཟེར་དུས་མྱུ་གུ་ཁོ་རང་ཆགས་ནས་མྱུ་གུ་ཁོ་རང་གི་བྱ་བ་དེ་བྱས་པ་ཡིན་པ་ལ་འགག་མ་ཚར་བའི་གནས་སྐབས་ཅིག་ཡོད་རེད་བ། དེ་ལ་ད་ལྟ་བ། བྱ་བ་བྱས་ལ་མ་འགགས་པའི་གནས་སྐབས་ལ་ད་ལྟ་བ་དང་ཟེར། ད་དེ་ནས་མྱུ་གུ་ཁོ་རང་གི་བྱ་བ་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བར་དུ་བྱས་ནས་མྱུ་གུ་རྫོགས་འགྲོ་ཡ་ཡོད་རེད་བ། བྱ་བ་བྱས་ནས་འགག་ཟེར་དུས་འའོ་ག་ག་ཟེར་འགག་ཟེར་འདས་ཚིག་རེད། བྱ་བ་བྱས་ནས་འགག་པའི་གནས་སྐབས་ལ་འདས་པ་ཞེས། འདས་པ་ཟེར་ལབ་ཀྱི་རེད། དེ་ཟེར་དུས། མྱུ་གུ་ཁོ་རང་མ་འོངས་པ་ནས་ད་ལྟ། ད་ལྟ་ནས་མ་འོངས་པ། ངོ་བོ་དེ་འགྱུར་བ་མེད་པ་ད་ག་རང་ཡིན་པ་ལ། མྱུ་གུ་ཁོ་རང་ཡིན་པ་ལ། ད་གནས་སྐབས་མི་འདྲ་བ་ཆགས་ནས་བྱ་བ་མ་བྱས་པའི་གནས་སྐབས། གནས་སྐབས་གཞན་དུ་འགྱུར་ཟེར་ཏེ། བྱ་བ་མ་བྱས་པའི་གནས་སྐབས་དེ་བྱ་བ་བྱས་པའི་གནས་སྐབས་ལ་ཚུར་ཆགས། བྱ་བ་བྱས་པའི་གནས་སྐབས་དེ་བྱ་བ་འགགས་ཟིན་པའི་གནས་སྐབས་ཆགས་ཀྱི་ཡོད་ཙང་གནས་སྐབས་འགྱུར་བ་འགྲོ་གི་ཡོད་རེད། གནས་སྐབས་གཞན་དུ་འགྱུར། ངོ་བོ་དང་རྫས་དེ་རང་འཇགས། གནས་སྐབས་དེ་གཞན་དུ་འགྱུར། འོ་ད་དེ་རེད། བྱ་བ་བྱས་ནས་འགགས་པའི་གནས་སྐབས་ལ་འདས་པ་ཞེས་གནས་སྐབས་ཐ་དད་པའི་དབང་གིས་འཇོག་སྟེ། ད་འདི་ལ་ཡང་དཔེ་འདི་སྦྱར་འདུག་དཔེར་ན། རྩིད་པའི་རི་ལུ་གཅིག་ཉིད། ང་རང་ཚོ་ཤོ་རྒྱག་དུས་ཤོ་དེ་འདྲ་པ་ར་བརྒྱབ་ནས་ཤོ་ར་དེ་འདྲ་རྒྱག་ཡོང་དུས། རྩིས་བྱེད་ས་རྩིས་རྒྱབ་ས་གི་ཨ་ནི་རིལ་བུ་འདྲ་བོ་ག་རེ་ཡིན་ན་དེ་གཅིག་བྱས། རྩིད་པའི་རི་ལུ་གཅིག་ཉིད་ལ། ངོ་བོ་བཞིན་དུ་འགྱུར་བ་མེད་ཀྱང་། གཅིག་གི་ཤོ་མིག་ཏུ་བཞག་ན་གཅིག། བརྒྱ་ཡི་ཤོ་མིག་ཏུ་བཞག་ན་བརྒྱ། སྟོང་གི་ཤོ་མིག་ཏུ་བཞག་ན་སྟོང་། ད་ཤོ་རྒྱག་པའི་ཁ་ཐུག་དེ་ལ། རི་ལུ་དེ་གཅིག་མ་གཏོགས་ཡོད་མ་རེད། རྩིས་རྒྱག་ཡས་ཀྱི་རི་ལུ་དེ། གྲངས་ཀ་རྩི་ཡས་རི་ལུ་དེ་གཅིག་མ་གཏོགས་ཡོད་མ་རེད། ཡིན་ནའི་གྲངས་ཀ་རྩི་ཡས་ཀྱི་རི་ལུ་དེ་གཅིག་མ་གཏོགས་ཡོད་མ་རེད་དེ། གཅིག་པུ་དེ་ལ། ཤོ་རྩེད་མོ་རྩེ་ཡོང་དུས་ཨ་ནི་དེའི་ཁ་ཐུག་དེ་ལ། ད་འདི་རི་ལུ་གཅིག་འདི། ཨ་ནི། ཤོ་མིག་རྩེ་བའི་སྐབས་ལ་ཡ། ཨ་ནི། གཅིག་ལ་གྲངས་གཅིག་ལ་བརྩི་གི་ཡིན་ད་ཟེར་དུས། ཅ་ལག་རང་འཇགས་རེད། རི་ལུ་ཁོ་རང་རེད་དེ། ཁོ་ལ་གཅིག་གང་ལྟར་གཅིག་གི་ནུས་པ་གང་ལྟར་གཅིག་གི་ཐ་སྙད་དེ་བཞག། ད་ཡང་ཤོ་མིག་རྩེ་བའི་སྐབས་ལ་ད་འདི་རི་ལུ་གཅིག་རེད། ཡིན་ན་ཡང་འདི་དེ་ལ་བཞག་ན་བརྒྱ་ལ་བརྩི་གི་ཡིན་ད་ལབ་ན། ཅ་ལག་ད་ག་རང་རེད་དེ་ཡང་བརྒྱ་བརྩི་ཡ། སྟོང་ལ་བརྩི་གི་ཡིན་ད་ལབ་ན་སྟོང་ལ་བརྩི་ཡ། ཡིན་ན་ཅ་ལག་རི་ལུ་གཅིག་རེད་བ། རེད་བ། འོ་དེ་འདྲའི་བཟོ་འདྲ་བོ་ཅིག། ད་ད་དུང་འདི་ཚོ་སྤྲད་དེ་ད་ཤོ་རྒྱག་མཁན་འདྲ་བོ་དེ་ཚོ་ལས་སླ་པོ་རེད་བ། ད་ང་རང་ཚོ་འདྲ་བོ་ལས་སླ་པོ་སྐད་ཆ་བཤད་པ་ཡིན་པ་ཡིན་ན། དཔེར་ན་ཅ་ལག་ཅིག་འཁྱེར་ཡོང་། ད་ཅ་ལག་ཅིག་འཁྱེར་འོང་ནས་ད་ངས་ཁྱེད་རང་རྩ་ནས་སྒོར་མོ་1་གཡར་བ་ཡིན། ད་འདི་སྒོར་མོ་1་གི་རིན་ཐང་བརྩིས་ནས་ཁྱེད་རང་འདི་ཉར། གཞུག་གུ་ངས་སྒོར་མོ་1་ཕར་སྤྲོད་འདི་ཚུར་སྤྲད་དགོས་རེད་ལབ་ན་སྒོར་མོ་1་གི་འདི་མ་གཏོགས་མེད་རེད་བ། ད་ཡང་སྒོར་མོ་100་ཅིག་གཡར་ན་སྒོར་མོ་100་ཡི་རིན་ཐང་ལ་བརྩི་གི་ཡིན། འདུག་སེ་ལབ་ན་ཡང་ཁོ་སྒོར་མོ་100་ཡི་རིན་ཐང་ཆགས་རེད་བ། དེ་ནང་བཞིན་སྟོང་བརྩི་ས་ཅ་ལག་དེ་གཅིག་རང་རང་རེད། ཁོ་ལ་གཅིག་དང་བརྒྱ་དང་སྟོང་ལབ་ཡ་དེ་བརྩི་སྟངས་ཀྱི་ཐོག་ནས་བཞག་སྟངས་ཀྱི་ཐོག་ནས་གནས་སྐབས་ཀྱི་ཐོག་ནས་འདུག་ཆགས་པ་རེད། འོ་ད་དེ་འདྲའི་འདྲ་པོ་ཅིག། སྟོང་གི་ཤོ་མིག་ཏུ་བཞག་ན་སྟོང་ཞེས་བརྗོད་པ་བཞིན་ནོ་ཞེས་ཟེར་རོ། འོ་ད་འདི་བར་དུ་འདི་འགྲིག་པ་བྱས། ད་དེ་ནས་འདི་གཞུག་གུ་འདི་ལ་ཨང་ཀི་བཞི་པ་བྲིས་ཨ། ད་འདི་བཞི་པ་གཞན་དང་གཞན་དུ་འགྱུར་བར་སྨྲ་བ་ནི། འདི་སུ་རེད་ཟེར་ན་བཙུན་པ་སངས་རྒྱས་ལྷ་ཡི་ལུགས། དེ་ཚོ་ཚང་མ་བྱེ་བྲག་སྨྲ་བའི་སློབ་དཔོན་རེད་འདུག་བ། བཙུན་པ་སངས་རྒྱས་ལྷ་ཡི་ལུགས་ཡིན་ལ། དེའི་ལུགས་ལ་དུས་གསུམ་པོ་དེ་སྔ་ཕྱི་གཉིས་ལ་ལྟོས་ནས་ཐ་སྙད་བྱས་ཏེ། དངོས་པོ་གཅིག་ཉིད་དུས་རྣམས་སུ་འཇུག་པ་ན་ཟེར་ཏེ་འདས་མ་འོངས་ད་ལྟ་དུས་གསུམ་དུ་འཇུག་པ་ན། སྔ་མ་འདས་པ་དང་ད་ལྟ་བ་གཉིས་ལ་ལྟོས་ནས་མ་འོངས་པ་བཞག། ཨང་ཀི་གཅིག་བྲིས། ཕྱི་མ་ད་ལྟ་བ་དང་མ་འོངས་པ་གཉིས་ལ་ལྟོས་ནས་འདས་པ་བཞག། ཨང་ཀི་གཉིས་བྲིས། སྔ་མ་འདས་པ་དང་ཕྱི་མ་མ་འོངས་པ་གཉིས་ལ་ལྟོས་ནས་ད་ལྟ་བ་བཞག། གསུམ། དེ་ཟེར་དུས་ཁོ་རང་གི་ལྟོས་འཇོག་གི་ཐོག་ནས་བཤད་སོང་ང་། འཇོག་སྟེ། དཔེར་ན། བུད་མེད་གཅིག་ཉིད་བུ་མོ་གཅིག་བྱས། བུད་མེད་གཅིག་ཉིད། ཁོ་རང་ལ་ཡ་གལ་ཏེ་སྤུ་གུ་བུ་མོ་གཅིག་ཡོད་ན། རང་གི་བུ་མོ་ལ་ལྟོས་ནས་ཨ་མ། མ་དང་། ཡང་བུ་མོ་གཅིག་ད་ག་རང་ལ་སོ་སོའི་ཨ་མ་ཡོད་པ་ཡིན་ན་རང་གི་མ་ལ་ལྟོས་ནས་བུ་མོར་འགྱུར་བ་བཞིན་ནོ་ཞེས་ཟེར་རོ། འདི་ལ་དུས་ཙམ་པ། ཨ་ནི་ལྟོས་ས་ལྟོས་འཇོག་གི་ཐོག་ནས་འདས་མ་འོངས་བཤད་པ་རེད། འདི་འདྲ་བོ་རེད་ཅེས་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ད་རིང་གཟའ་ཕུར་བུ་འདི་ལ་ད་ལྟ་བ་ལབ་ག་བྱེད་དགོས་རེད་བ། ད་གཟའ་ཕུར་བུ་འདི་ད་ལྟ་ད་ལྟ་བ་བཞག་ཡ་འདི་ག་རེ་རེད། ཁ་སང་འདས་ཟིན་པའི་གཟའ་ལྷག་པ་འདི་དང་མ་འོངས་པ་གཟའ་པ་སངས་གཉིས་ལ་ལྟོས་ན་ད་ཕུར་བུ་འདི་ད་ལྟ་བ་མ་རེད་པས། ད་ཡང་སང་ཉིན་གྱི་གཟའ་པ་སངས་དེ་ད་རིང་གི་གཟའ་ཕུར་བུ་ལ་ལྟོས་པ་ཡིན་ན་ད་ལྟ་བ་དང་གཟའ་སྤེན་པ་ལ་ལྟོས་པ་ཡིན་པ་ཡིན་ན་མ་རེད། རེད། གཟའ་སྤེན་པ་ལ་ལྟོས་པ་ཡིན་ན་འདས་པ་རེད་བ། བྱས་ཙང་ད་འདུག་སེ་ལབ་ཡོང་དུས་འདས་མ་འོངས་ད་ལྟ་དུས་གསུམ་དུ་ལྟོས་ནས་བཞག་དགོས་འདུག་ལབ། ད་འདི་ཐལ་འགྱུར་བ་དང་འདྲ་བོ་ར་ཅིག་འདུག་བ། ཡིན་ན་ཡང་ད་ལྟོས་གྲུབ་ཕྲ་མོ་སྒང་ནས་ད་བཤད་ཐུབ་མ་དེ་རགས་པ་ཅིག་དེ་འདྲ་བཤད་ད་དེ་རེད། སྨྲ་བ་དང་འདྲ་བྱེ་བྲག་སྨྲ་བ་དང་ག་རེ་ཟ། འདས་པའི་དུས་ན་མྱུ་གུ་ཡོད་པས་ཁས་མི་ལེན་པས། བྱེ་བྲག་སྨྲ་བ་དང་ཡང་མི་འདྲའོ། ཡང་ཏོག་ཙམ་འདྲ་གི་མ་རེད་གསུངས་ཤག་ད་རྒྱབ་ལོགས་ཟེར་ཡ་114། ལུགས་འདི་ལྟར་ན། འདི་རེད་བ། མ་རེད། ང་ཚོ་ཁྲོམ་བཞག་ད་ལྟ་འདི་ལས་རེད། ད་ལྟ་བ་བརྗོད། ད་ལྟ་འདི་རེད། ཤོག་གྲངས་112་ལ་ཟེར་ཡ། ཡ། ལྟོས་ནས་མ་དང་རང་གི་མ་ལ་ལྟོས་ནས་བུ་མོར་འགྱུར་བ་བཞིན་ནོ་ཞེས་ཟེར་རོ། འདོད་ཚུལ་བཞི་པོ་དེ་མཛོད་འགྲེལ་ལས་བཤད་ཅིང་ཟེར། ད་རྟགས་ཅིག་སྐྱོན་པ་དེ། དེ་དག་ལས་གཙོ་བོ་ནི་ཟེར་ཨ་འདུག་བཙུན་པ་དབྱིག་བཤེས་ཀྱི་ལུགས་དེ་ཡིན་པར་བཤད་དོ་ཟེར་དུས་ལུགས་གང་གི་གང་འདི་ཡིན་པ། ལུགས་གསུམ་པ། འོ་དེ། དེ་རྟགས་རྒྱབ། ད་འདི་ཡན་ཆད་ཀྱི་སྡེ་ཚན་གཅིག་ཚར་རེད། དེ་ཡན་ཆད་ཀྱི་ག་རེ་ཚར་རེད། སྡེ་ཚན་གཉིས་པ་ནང་པའི་གྲུབ་མཐའ་སྨྲ་བའི་ནང་ལོགས་ནས་བྱེ་བྲག་སྨྲ་བའི་གསུང་སྟངས་འདི་ཚར་རེད་ད། ད་ནང་པའི་གྲུབ་མཐའ་སྨྲ་བའི་ནང་ལོགས་ནས། སྡེ་ཚན་ནང་པའི་གྲུབ་མཐའ་སྨྲ་བའི་ནང་ལོགས་ནས་གཉིས་པ་སླེབས་པ། གཉིས་པ་སུ་རེད་ལབ་ན། དེ་ནང་ལ་གྲུབ་མཐའ་གསུམ་འཛུལ་བསྡད་ཡོད་རེད། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ་གསུམ་གྱི་དུས་གསུམ་འཇོག་ཚུལ་དེ་འདྲ་བ་ཡིན་པ་རེད། ད་འདི་ཟེར་ཡག་དེ་ནི་མ། མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་རྣམས་ཀྱིས་ཨང་ཀི་གཉིས་པ་ཞིག་བྲིས་ཡག་རེད་བ། སྡེ་ཚན་གཉིས་པའི་གཉིས་པ། མདོ་སྡེ་པ་དང་སེམས་ཙམ་པ་དབུ་མ་རང་རྒྱུད་པ་རྣམས་ཀྱིས་དུས་གསུམ་གྱི་འཇོག་ཚུལ་འདྲ་ལ། དེ་ཡང་འདས་པ་དང་མ་འོངས་པ་གཉིས་རྟག་པ། ད་ཁྱེད་རང་ཚོ་གཟབ་གཟབ་བྱེད་ཨ། འདི་མགོ་རྙོག་པོ་ཏོག་ཙམ་ཡོད་རེད་ད། རེད་སོང་ཨ། འདི་ཡག་པོ་བྲིས་ཨ། རྟགས་འདི་ཚོ་རྒྱབ་ཤོག་ཨ། ག་རེ་ཟེར་སོང་། འདས་པ་དང་མ་འོངས་པ་གཉིས་ག་རེ་ཡིན་ས། གཉིས་རྟག་པ་ཡིན་ལབ་རེད། རེད་སོང་ཨ། འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན་བྱས། ད་ལྟ་བ་དང་དངོས་པོ་དོན་གཅིག་ལབ་རེད། ག་རེ་ལབ་སོང་བ་ཡིན། ད་ལྟ་བ་དང་དངོས་པོ་གཉིས་དེ་དོན་གཅིག་ཡིན་ལབ་རེད། ད་ལྟ་བ་དང་དངོས་པོ་གཉིས་དོན་གཅིག་ཡིན་ཟེར་སོང་བ། ད་དེ་ཟེར་ཡག་དེ་འོ་དེ། ང་ཚོ་སྔོན་མ་འདི་ག་དུས་དེ་དཔེ་མགོ་རྙོག་གི་ཡོད། ད་དེ་ཟེར་ཡག་འོ་དེ། མྱུ་གུ་ལྟ་བུའི་དངོས་པོ་གཅིག་ཞིག་པ་ན། མྱུ་གུའི་ཆ་ཤས་ཀྱི་ངོ་བོ་ཐམས་ཅད་ནི་འགག་ལ། མྱུ་གུ་ལྟ་བུའི་གི་དངོས་པོ་གཅིག་ཞིག་པ་ན་མྱུ་གུའི་ཆ་ཤས་ཀྱི་ངོ་བོ་ཐམས་ཅད་འགག་གི་རེད་ཟེར་ཨ་སོང་། ཨོ། དེ་དོགས་པ་གཅིག་བརྒྱབ། ད་དེ་དེའི་གཞུག་གུ་དེ་ལ། དངོས་པོ་གཞན་གང་ཡང་མ་ཐོབ་ཅིང་། དངོས་པོ་གཞན་རེད་ད། དངོས་པོ་གཞན་གང་ཡང་མ་ཐོབ་ཅིང་། དེ་འདྲ་ཡི་འདས་པ་ནི། ད་མྱུ་གུ་ལ་སྦྱར་ད། དེ་འདྲ་ཡི་འདས་པ་ཟེར་དེ་མྱུ་གུ་ཞིག་པ་ལ་བཞག་མྱུ་གུ་ཞིག་པ། བྲིས་ཨ། དེ་འདྲ་ཡི་འདས་པ་ཟེར་དེ་ག་རེ་བཞག་མྱུ་གུ་ཞིག་པ། ད་མྱུ་གུ་ཞིག་པ་རང་བྲིས་ཨ། ག་ཅུ་མ་ཅུ་བྲིས་ཡོད་མ་རེད། མྱུ་གུ་ཞིག་པ། ཞ་གི་གུ་ཞི་ག་ཞིག་པ། མྱུ་གུ་ཞིག་པ་ལབ་དགོས་རེད། མདོ་སྡེ་པ་དང་སེམས་ཙམ་པ་དང་ཨ་ནི་དབུ་མ་རང་རྒྱུད་པའི་ལུགས་ལ་ཞིག་པ་རྟག་པ་རེད། ཞིག་པ་ལབ་ཡ་དེ་རྟག་པ་རེད། ཞིག་པ་རྟག་པ་ཡིན་ཙང་མྱུ་གུ་ཞིག་པ་རྟག་པ་ཡིན། བུམ་པ་ཞིག་པ་རྟག་པ་ཡིན། ཀ་བ་ཞིག་པ་རྟག་པ་ཡིན། ཁང་པ་ཞིག་པ་རྟག་པ་ཡིན་ཟེར་ནས་ཞིག་པ་རྟག་པར་འདོད་པའི་ལུགས་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་མྱུ་གུ་ག་ས་ཞིག་པ་དངོས་པོ་འདོད་པ་རེད། མྱུ་གུ་ཞིག་པ། ཨ་ནི་ཀ་བ་ཞིག་པ་དངོས་པོ་འདོད་རེད། བྱས་ཙང་ད་ད་ལྟ་དེ་ལ། འདས་པ་དེ་འདྲས་འདས་པ་ནི་ཟེར་ཏེ་མྱུ་གུ་ཞིག་པ་ལྟ་བུ་ལ་བཞག་དེ་འདྲས་འདས་པ་ནི། མྱུ་གུ་དང་པོ་ཡོད་པ་བྱས་ད་དེ་འགག་ཚར་བ། དེ་འགག་ནས་ཞིག་པ། ད་མྱུ་གུ་ཞིག་པ་དེ་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན་དེ་ཟེར་ཨ། དེ་འདྲ་ཡི་འདས་པ་ནི་ཟེར་དུས་མྱུ་གུ་ཞིག་པ་ལྟ་བུ་ནི། དགག་བྱ་རྣམ་པར་བཅད་ཙམ་ཞིག་ཡིན་པས་དངོས་པོ་མ་ཡིན་ལ་ཟེར་འདུག་པ་ད། ད་དེ་ལས་རེད་ད། མྱུ་གུ་ཞིག་པ་ཟེར་ཡ་དེ། དགག་བྱ་རྣམ་པར་བཅད་ཙམ་ཞིག་རེད་ལབ་རེད། ཁ་སང་ང་ཚོ་ཡ་གི་དགག་སྒྲུབ་འགྲོ་སོང་འགྲོ་མ་སོང་། འགྲོ་སོང་བ། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ། དགག་པའི་རྣམ་པ་ཅན་དུ་ཤར་བ་དགག་པ་ཡིན་པ་འགྲོ་མ་རེད་པས། རེད་བ། དེ་ནང་ལ་མེད་དགག་དེ་ག་རེ་རེད། མེད་དགག་ལབ་ཡ་དེ་ག་རེ་རེད། དགག་བྱ་རྣམ་པ་བཀག་ཙམ་དེ་རེད་བ། བཀག་ཙམ་དེ། དེ་ཟེར་དུས་མྱུ་གུ་ཞིག་པ་ཞོག་ལབ་ན། མྱུ་གུ་སྔར་ཡོད་པ་ཕྱིས་མེད་པ་དེ་རེད་ད། མྱུ་གུ་སྔར་ཡོད་ཕྱིས་མེད་པ་དེ་ལ་ག་རེ་ལབ་རེད། མྱུ་གུ་ཞིག་པ་ཟེར་དུས་ད་མྱུ་གུ་ཞིག་པ་ཟེར་ཡ་དེ་ཨ་ནི་ག་རེ་ཡིན། དགག་བྱ་རྣམ་པ་བཀག་ཙམ་ཡིན། དགག་བྱ་རྣམ་པ་བཀག་ཙམ་ཞེས་པའི་དགག་བྱ་ག་རེ། མྱུ་གུ་སྔར་ཡོད་པ་དེ་དགག་པ་དགག་བྱ་བྱས། ད་དེ་མེད་པ་ཟེར་དུས་བཀག་ཙམ། འོ། མྱུ་གུ་སྔར་ཡོད་མེད་པ་དེ་མྱུ་གུ་ཞིག་པ་ཟེར་དེ་བཞག་དབུ་མ་རང་རྒྱུད་པས། རང་རྒྱུད་པ་མན་ཆད་དེ་འགྲིག་སོང་ཨ། དེ་འདྲའི་འདས་པ་ནི་དགག་བྱ་རྣམ་པར་བཅད་ཙམ་ཞིག་ཡིན་པས། དེ་ཡིན་ཙང་དགག་བྱ་རྣམ་པར་བཅད་ཙམ་ཡིན་ཙང་མྱུ་གུ་སྔར་ཡོད་མེད་པ་ཙམ་ལ་ཟེར་གྱི་ཡོད་ཙང་། འོ་ད་དེ་དངོས་པོ་ཡོང་སྟངས་ཡོད་མ་རེད། རྟག་པ་རེད་ལ་རེད་སོང་ཨ། ཨོ། མྱུ་གུ་དེ་འདྲའི་འདས་པ་ནི་དགག་བྱ་རྣམ་པར་བཅད་པ་ཙམ་ཞིག་ཡིན་པས་དངོས་པོ་མ་ཡིན་ལ། དེ་འགྲིག་སོང་ཨེ། ད་ཡང་འདི་རྟགས་བརྒྱབ་པ། ད་མྱུ་གུ་འདས་པ་དེ་ཧ་གོ་སོང་ཨ། མྱུ་གུ་འདས་པའི་འགྲོ་སྟངས་ཧ་གོ་སོང་ཨ། མྱུ་གུ་འདས་པ། ཨོ་ཡི་གནད་འགག་དེ་ངས་ག་རེ་ལབ་དགོས་ལབ་ན་མྱུ་གུ་འདས་པ་འདི་རེད་ལབ་དགོས་མ་རེད་ད། མྱུ་གུ་འདས་པ་ཟེར་ཡ་འདི་རྟག་པ་མ་ཡིན་པའི་རྒྱུ་མཚན་ག་ས་དངོས་པོ་མ་ཡིན་པའི་རྒྱུ་མཚན་འགྲེལ་བཤད་བརྒྱབ་བསྡད་དེ། མྱུ་གུ་འདས་པ་དེ་ད་གིན་སྒང་ནས་ལབ་སོང་ཨ། འདས་པ་རྟག་པ་ཡིན། མ་འོངས་པ་རྟག་པ་ཡིན་ལབ་སོང་ཨ། ད་མྱུ་གུ་འདས་པ་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མྱུ་གུ་འདས་པ་ལབ་ཡ་དེ་མྱུ་གུ་སྔར་ཡོད་བཀག་ཙམ་དེ་རེད། མྱུ་གུ་སྔར་ཡོད་བཀག་ཙམ་ཡིན་ཙང་ཨ་ནི་མེད་དགག་ཆགས་རེད། མེད་དགག་ཡིན་ཙང་རྟག་པ་རེད། མེད་དགག་ལ་དངོས་པོ་ཡིན་མཁན་ཅི་ཡོད་མ་རེད། རེད་སོང་ཨ། རྟག་པ་རེད། ད་དེ་ནས་ཨང་ཀི་གཉིས་པ་ཞིག་བྲིས། མྱུ་གུ་མ་འོངས་པ། ད་ཡང་མྱུ་གུ་མ་འོངས་པ་དེ་ག་རེ་ཡིན་ཟེར་དགོས་པ་རེད། རྟག་པ་ཡིན་ལབ་པ་རེད། ད་དེ་རྟག་པ་ཡིན་པའི་རྒྱུ་མཚན་དེ་བསམ་བཏང་སྟེ། མྱུ་གུ་མ་འོངས་པ་ཡང་། ག་འདྲ་ཅིག་ལ་བཞག་ལབ་ན། རྒྱུ་རྐྱེན་མ་ཚང་བའི་དབང་གིས་རེ་ཞིག་མ་སྐྱེས་པའི་ཆ་ལབ་རེད་ད། མ་སྐྱེས་པའི་ཆ། སྐྱེས་པ་ག་རེའི་མཚན་ཉིད་རེད། སྐྱེས་པ་བྱས་པའི་མཚན་ཉིད། ད་བྱས་པའི་ལོག་ཕྱོགས་མ་བྱས་པའི་མཚན་ཉིད་ག་རེ། མ་སྐྱེས་པ། བྱས་ཙང་མ་སྐྱེས་པ་དེ་མ་བྱས་པའི་མཚན་ཉིད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། མྱུ་གུ་སྐྱེ་བའི་རྒྱུ་རྐྱེན་མ་ཚང་བའི་དབང་གིས་མྱུ་གུ་མ་སྐྱེས་པ་ཟེར་དུས། མྱུ་གུ་སྐྱེས་པ་བཀག་ཙམ་རེད། མྱུ་གུ་སྐྱེས་པ་བཀག་ཙམ་ཡིན་ཙང་ཁོའི་མེད་དགག་རེད། དེ་ཡིན་ཙང་རྟག་པ་རེད་ལ། རེད་སོང་ཨ། ཨོ་ཡ། ཡ། ད་འདི་ཅི་རྟགས་རྒྱག་མྱུ་གུ་མ་འོངས་པ་ཡང་། རྒྱུ་རྐྱེན་མ་ཚང་བའི་དབང་གིས། རྒྱུ་རྐྱེན་མ་ཚང་བའི་དབང་གིས་རེ་ཞིག་མ་སྐྱེས་པའི་ཆ་དེ་མ་གཏོགས་དེ་ལས་གཞན་པའི་དངོས་པོ་གང་ཡང་མཚན་གཞིར་མི་རྙེད་པས་དངོས་པོ་མ་ཡིན་པར་འདོད། གསལ་པོ་འདུག་བ། དེ་རྟགས་རྒྱག་དངོས་པོ་ག་རེ་ཟ། དངོས་པོ་མ་ཡིན་པར་འདོད། ཡ། ད་བློ་ལ་ཡག་པོ་ཉན་ཨ། བློ་ལ་ཡག་པོ་ཉན་ཨ། འདས་པ་དང་མ་འོངས་པ་ད་གིན་འགོ་བཙུགས་དུས་ག་རེ་གསུངས་སོང་། འདས་པ་དང་མ་འོངས་པ་རྟག་པ། ད་ལྟ་བ་དང་དངོས་པོ་དོན་གཅིག་གསུངས་སོང་ཨ། ད་འདས་པ་དང་མ་འོངས་པ་རྟག་པ་ཡིན་གྱི་རྒྱུ་མཚན་གསུངས་དུས་དཔེ་མཚོན་སྦྱར་སོང་ཨ། མྱུ་གུ་འདས་པ་དེ་རྟག་པ་རེད། དངོས་པོ་མ་རེད། གང་ཡིན་ཟེར་ན་མྱུ་གུ་འདས་པ་ཟེར་ཡ་དེ་མྱུ་གུ་ཨ་ནི་སྔར་ཡོད་པ་དེ་ཞིག་པའི་ཆ། བཀག་པའི་ཆ། སྔར་ཡོད་མེད་པ་དེ་རེད་བ། དེ་རེད། དེ་མེད་དགག་ཡིན་ཙང་རྟག་པ་རེད། མྱུ་གུ་མ་འོངས་པ་དེ་ག་རེ་བྱས་ནས་རྟག་པ་རེད་ཟེར། མྱུ་གུ་མ་འོངས་པ་དངོས་པོ་མ་རེད། རྟག་པ་ག་རེ་རེད་ཟེར། མྱུ་གུ་མ་འོངས་པ་ཟེར་ཡ་དེ་ མྱུ་གུ་སྐྱེ་བའི་རྒྱུ་རྐྱེན་ཡོད་ཀྱང་། རྒྱུ་རྐྱེན་མ་ཚང་བའི་དབང་གིས་ཨ་ནི་མ་སྐྱེས་པའི་ཆ་དེ་རེད། འདི་སྒང་ལ་ཕྱིན་སོང་ང་། དེ་ཟེར་དུས་འདས་མ་འོངས་གཉིས་རྟག་པ་ཡིན་ཟེར་ཨ་སོང་། ཨོ་ཡ། རེད་སོང་ཨ། ད་མགོ་རྙོག་ས་དེ་ལ་གིར་ད་མགོ་རྙོག་ས་དེ་དེ་བ་ད། དུས་ལ་ལྡན་མིན་འདུ་བྱེད་ཡིན་དགོས་པས། ག་རེ་ལབ་འདུག་དུས་ལ་ལྡན་མིན་འདུ་བྱེད་ཡིན་དགོས་ཟེར་སོང་ཨ། ཡ། དུས་ལ་ལྡན་མིན་འདུ་བྱེད་ཡིན་དགོས་ཟེར་དུས་ཁྱབ་མཐའ་བཟུང་ན་ག་རེ་རེད། དུས་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ། དུས་ཡིན་ན་ག་རེ། ལྡན་མིན་འདུ་བྱེད་ཡིན་པས་ཁྱབ་རེད་སོང་ཨ། དེ་འདྲ་ཡིན་ན་འདས་མ་འོངས་གཉིས་ཆོས་ཅན། ལྡན་མིན་འདུ་བྱེད་ཡིན་པར་ཐལ། ཡ། འདས་མ་འོངས་གཉིས་ཆོས་ཅན། ལྡན་མིན་འདུ་བྱེད་ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པར་ཐལ། དུས་ཡིན་པའི་ཕྱིར། འདས་པ་ཆོས་ཅན། དུས་མ་ཡིན་པར་ཐལ། ད་བྱས་ཙང་མགོ་རྙོག་གི་རེད་ཟེར་དེ་རེད་ད། འདས་པ་ཆོས་ཅན། དུས་མ་ཡིན་པར་ཐལ། དུས་ཡིན་པར་ཐལ། མ་འོངས་པ་ཆོས་ཅན། དུས་ཡིན་པར་ཐལ། ཡིན་སོང་ན་འདས་མ་འོངས་གཉིས་ཆོས་ཅན། ལྡན་མིན་འདུ་བྱེད་ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པར་ཐལ། དུས་ཡིན་པའི་ཕྱིར། འདོད་རེད་བ། རེད་བ། ད་འདས་མ་འོངས་གཉིས་དེ་ལྡན་མིན་འདུ་བྱེད་ཡིན་ལབ་ན་དངོས་པོ་ཡིན་པར་ཐལ། དངོས་པོ་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ལྡན་མིན་འདུ་བྱེད་ཡིན་པའི་ཕྱིར། བྱས་ཙང་ཀ། ལྡན་མིན་འདུ་བྱེད་ཡིན་ལབ་ན་དངོས་པོ་ཆགས་སོང་ཨ། དངོས་པོ་ཆགས་སོང་ཨ། ད་དུས་འདས་མ་འོངས་གཉིས་དངོས་པོ་ཡིན་ལབ་ན་ད་གིན་སྒང་ལ་ག་རེ་གསུངས་སོང་། འདས་མ་འོངས་དངོས་པོ་མ་རེད་རྟག་པ་རེད་གསུངས་སོང་ཨ། འོ་དེ་རེད། བྱས་ཙང་ད་འདི་ལབ་དུས་ཙམ་པ། ག་རེ་དབྱེ་བ་ཕྱེ་དགོས་རེད་ལབ་ན། འདས་པའི་དུས་དང་འདས་པ་དགེ་བ། མ་འོངས་པའི་དུས་དང་མ་འོངས་པ་དགེ་བ་འདི་ཤེས་དགོས་རེད་ད། ར་འཕྲོད་སོང་ཡ། འདས་པ་འདས་པའི་དུས་མ་ཡིན་ལབ་དགོས་རེད། མ་འོངས་པ་མ་འོངས་པའི་དུས་མ་ཡིན་ལབ་དགོས་རེད། ལུགས་འདི་ལ་ཟེར་དགོས་ད་ལུགས་འདི་ལ། བྱས་ཙང་འདས་པ་དང་འདས་པའི་དུས་ལ་ཁྱད་པར་སྦྱར་ནས། དུས་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ་པར་འདོད། འདས་པ་ལྡན་མིན་འདུ་བྱེད་ཡིན་པར་ཐལ། ཅིའི་ཕྱིར། དུས་ཡིན་པའི་ཕྱིར། རྟགས་མ་གྲུབ་ལབ་དགོས་རེད་ད། འདས་པ་དེ་ཨ་ནི་འདས་པ་དེ་དུས་རེད་པས། བསམ་བློ་ཡག་པོ་བཏང་དང་། འདས་པ་དེ་དུས་ཡིན་ས་རེད་པས། འདས་པ་དེ་དུས་ཡིན་སོང་ན་ཟེར་དགོས་རེད་ད། ད་འདས་པ་དེ་དུས་ཡིན་སོང་ན། ད་དཔེར་ན་ད་ལྟ་མྱུ་གུའི་འདས་པ། མྱུ་གུའི་འདས་པ་ཟེར་ད་གིན་འགྲོ་སོང་ཨ། དུས་ཡིན་པར་ཐལ། དུས་ཡིན་སོང་ན་དུས་ཅན་གྱི་དངོས་པོ་དང་དུས་གཉིས་ལ་ཁྱད་པར་མེད་པར་ཐལ། དུས་ཅན་གྱི་དངོས་པོ་དེ་དང་དུས་གཉིས་ལ་ཁྱད་པར་མེད་པར་ཐལ། བྱས་ཙང་དུས་ཅན་གྱི་དངོས་པོ་དང་དུས་གཉིས་ལ་ཁྱད་པར་འདུག་བ། བྱས་ཙང་ད་རྡོག་རྡོག་ག་རེ་ལབ་དགོས་རེད་ལབ་ན། དུས་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ། ཡིན་ནའི་དུས་ཅན་གྱི་ཤེས་བྱ་དེའི་ནང་ལོགས་ལ། ལྡན་མིན་འདུ་བྱེད་ཡིན་མཁན་མ་ཡིན་མཁན་ཡོད་རེད། དེ་ཡིན་ཙང་འདས་པའི་ཤེས་བྱ། མ་འོངས་པའི་ཤེས་བྱ། འདས་པའི་ཤེས་བྱ་འདས་པ་ཡིན། མ་འོངས་པའི་ཤེས་བྱ་མ་འོངས་པ་ཡིན། ཡིན་ན་ཡང་དུས་མ་ཡིན། འདས་པའི་ཤེས་བྱ་འདས་པའི་དུས་ཅན་གྱི་ཤེས་བྱ་ཡིན། མ་འོངས་པའི་ཤེས་བྱ་མ་འོངས་པའི་དུས་ཅན་གྱི་ཤེས་བྱ་ཡིན། མ་འོངས་པའི་དུས་མ་ཡིན་ལབ་ད། ད་ངས་སྙིང་རྗེ་པོ་ཅིག་ལབ་ན་ཁྱེད་ཚོས་ད་དུང་མགོ་མ་ཚོས་ན། ཡ། མདུན་གྱི་དམ་བཅའ་བ་ཁྱེད་རྣམ་པ་ཚོ་ཚང་མ་ཆོས་ཅན། གཟའ་ཕུར་བུ་ཡིན་པར་ཐལ། གཟའ་ཕུར་བུ་ལ་ཡོད་པའི་དངོས་པོ་ཡིན་པའི་ཕྱིར། ཨོ། གཟའ་ཕུར་བུ་ལ་ཡོད་པའི་དངོས་པོ་ཡིན་ན་གཟའ་ཕུར་བུ་ཡིན་དགོས་མི་འདུག་བ། མི་དགོས་པ་ནང་བཞིན་འདས་པའི་དུས་ལ་ཡོད་པའི་ཤེས་བྱ་ཡིན་ན་འདས་པའི་དུས་ཡིན་པས་མ་ཁྱབ། ད་ཏོག་ཙམ་གོ་ཡ་བྱུང་སོང་ཨ། དྲན་སོང་ཨ། གཟའ་ཕུར་བུ་ལ་ཡོད་པའི་མི་དེ་གཟའ་ཕུར་བུ་ཡིན་ལབ་གི་རེད་པས། ལབ་གི་མ་རེད་བ། དེ་ནང་བཞིན་ད་འདས་པའི་དུས་ལ་ཡོད་པའི་ཤེས་བྱ་དེ་འདས་པའི་དུས་མ་ཡིན་ལབ་པ་ད། འདས་པའི་དུས་མ་ཡིན། འདས་པའི་དུས་ཅན་གྱི་ཤེས་བྱ་ཡིན། འདས་པའི་དུས་ཟེར་དུས་ཙམ་པ་ལྡན་མིན་འདུ་བྱེད་ཡིན། ལུགས་འདི་གི་ཨེ་འདྲ་ལབ་དགོས་རེད་ད། ཡིན་ན་ཡང་ཐལ་འགྱུར་བ་གིས་བལྟས་ཡོང་དུས་ཁག་པོ་ཡོད་རེད། རྟགས་གསལ་བཏང་ན་ལན་རྒྱག་ཁག་པོ་ཡོད་རེད། ཡིན་ན་ཡང་ཁོ་རང་ཁོ་རང་གི་ཡང་བཤད་སྟངས་ཅིག་དགོས་རེད་བ། སོ་སོ། འོ་ད་དེ་རེད། ཡ་ངས་དཔེ་འདི་བསམ་བློ་ཞིག་བཏང་ལབ་སོང་ང་། གཟའ་ཕུར་བུ་ལ་ཡོད་པའི་ཤེས་བྱ་ཡིན་ན་གཟའ་ཕུར་བུ་ཡིན་པས་མ་ཁྱབ། དེ་ནང་བཞིན་འདས་པའི་དུས་སུ་ཡོད་པའི་ཤེས་བྱ། དུས་སུ་ལབ་ན་འགྲིག་རེད། དུས་ཅན་ལབ་ན་འགྲིག་རེད། འདས་པའི་དུས་ཅན་གྱི་ཤེས་བྱ་ཡིན་ན་འདས་པའི་དུས་ཡིན་པས་མ་ཁྱབ། ཨོ། མྱུ་གུའི་འདས་པ། དེ་ནང་བཞིན་མ་འོངས་པའི་དུས་ཅན་གྱི་ཤེས་བྱ་ཡིན་ན་མ་འོངས་པའི་དུས་ཡིན་པས་མ་ཁྱབ། ད་འདས་པའི་དུས། མ་འོངས་པའི་དུས། ད་ ད་ལྟ་བའི་དུས་སུ་སྐད་ཆ་བཤད་ན་ཨ་ནི་དེ་ལྡན་མིན་འདུ་བྱེད་ཡིན་དགོས་རེད། དུས་ཅན་གྱི་ཤེས་བྱ་ལ་སྐད་ཆ་བཤད་ན་ལྡན་མིན་འདུ་བྱེད་ཡིན་དགོས་མ་རེད། འོ་ད་དེ། འོ་ཡ། ད་དེ་ཙང་ད་འདིར་མ་ཟེར་ཡ་དེ། དུས་ལ་ལྡན་མིན་འདུ་བྱེད་ཡིན་དགོས་པས། དེ་ཟེར་ཡ། ཨ་རི་ངེད་རང་ཁྱེད་རང་ཚོ་ཟིན་བྲིས་ཅིག་བརྒྱབ་ད་ད། མ་འོངས་པ་ལབ་དུས་མ་འོངས་པའི་ཤེས་བྱ་དེ་ལ་གོ། མ་འོངས་པའི་དུས་ཟེར་དུས་མ་འོངས་པའི་གི་ཤེས་བྱ་དེ་ག་བ་ཡོད་ག་དུས་ཡོད་མེད་ཀྱི་རྩི་ས་གི་གནས་སྐབས་ལ་གོ། དེ་ཡིན་དུས་མ་འོངས་པའི་དུས་དང་མ་འོངས་པའི་དུས་ཅན་གྱི་ཤེས་བྱ་གཉིས་ཁ་ཁ་རེད་སོང་ང་། ད་ལྟ་བའི་འདས་པའི་དུས་དང་འདས་པའི་དུས་ཅན་གྱི་ཤེས་བྱ་གཉིས་ཁ་ཁ། ད་ཡིན་ནའི་གནད་འགག་ག་རེ་ཆགས་ལབ་དགོས་པས། གནད་འགག་ག་རེ་ཆགས་ལབ་དགོས་པས། ད་ལྟ་བའི་དུས་དེ་དང་ད་ལྟ་བ་གཉིས་ཨ་ལྟོས་ཤོག་ཨ། འདས་པའི་དུས་དང་འདས་པ་འགལ་བ། ག་རེ་ཟེར་ན་འདས་པ་དེ་རྟག་པ། འདས་པའི་དུས་དེ་དངོས་པོ་ཡིན་པ། མ་འོངས་པ་དང་མ་འོངས་པའི་དུས་གཉིས་འགལ་བ། ག་རེ་ཟེར་ན་མ་འོངས་པ་རྟག་པ། ཨ་ནི་མ་འོངས་པའི་དུས་དེ་དངོས་པོ་ཡིན་པ། ད་ད་ལྟ་བའི་དུས་དང་ད་ལྟ་བ་གཉིས་ག་རེ་ཆགས་རེད། མུ་གསུམ། ད་ལྟ་བའི་དུས་དང་ད་ལྟ་བའི་གཉིས་དེ་ག་རེ་ཆགས་རེད། མུ་གསུམ། ག་འདྲ་བརྩི་དགོས་རེད། མུ་གསུམ་ག་འདྲ་བརྩི་དགོས་རེད། ད་ལྟ་བའི་དུས་དང་ད་ལྟ་བ་གཉིས་མུ་གསུམ་ག་འདྲ་བརྩི་དགོས་རེད། འོ་འདི་འདི་ཕར་ལབ་ད། ད་ལྟ་བའི་དུས་ཡིན་ན་ད་ལྟ་བ་ཡིན་པས་ཁྱབ། ད་ལྟ་བ་ཡིན་ན་ད་ལྟ་བའི་དུས་ཡིན་པས་མ་ཁྱབ། དེ་འདྲ་ཡིན་པར་ཐལ། རེད་བ། མ་ཁྱབ་ཤོག་མ་འོངས་པའི་དུས་ཆོས་ཅན། ཨ་ནི། འདས་པའི་དུས་ཆོས་ཅན། འདས་པའི་དུས་དེ་ད་ལྟ་བའི་དུས་ཡིན་ལབ་ཀྱི་མ་རེད་བ། རེད་བ། ད་འདས་པའི་དུས་དང་མ་འོངས་པའི་དུས་གཉིས་ཆོས་ཅན། དུས་ཨ་ཡིན། དུས་ཡིན་ཙང་དངོས་པོ་ཨ་ཡིན། དངོས་པོ་རེད་བ། དུས་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ་ལབ་རེད་བ། དེ་དངོས་པོ་ཡིན་པ་ཡིན་ཙང་ད་ལྟ་བ་རེད་བ། བྱས་ཙང་དེ་ཡིན་དུས། འདས་པའི་དུས་དང་མ་འོངས་པའི་དུས་གཉིས་དེ་ག་རེ་ཡིན། ད་ལྟ་བ་ཡིན། ད་ལྟ་བའི་དུས་ཨ་ཡིན། མ་ཡིན། སོ་ད། ད་ལྟ་བ་ཡིན་ན་ད་ལྟ་བའི་དུས་ཡིན་པས་མ་ཁྱབ། ཕར་ཁྱབ་རེད་ད། ད་ལྟ་བའི་དུས་ཡིན་ན་ག་རེ་ཡིན་པས་ཁྱབ། ད་ལྟ་བ་ཡིན་པས་ཁྱབ། ད་ལྟ་བ་ཡིན་ན་ད་ལྟ་བའི་དུས་ཡིན་པས་མ་ཁྱབ། འདས་པའི་དུས་དང་མ་འོངས་པའི་དུས་གཉིས་ཆོས་ཅན། ད་གཉིས་ཀ་ཡིན་པ་དེ་ད་ལྟ་བ་ཁོ་རང་ཆོས་ག་ས། ད་ལྟ་བའི་དུས་ཁོ་རང་ཆོས་ཅན། འགྲིག་གི་འདུག་བ། གཉིས་ཀ་མ་ཡིན་པ་ལས་སླ་བོ་རེད་བ། ཏོག་ཙམ་མགོ་རྙོག་པོ་འདུག་བ། དེ་རེད། ད་དེ་ཨ། ད་འདི་ལས་མགོ་རྙོག་ག་ཅིག་ད་དེ་འོག་དེ་ཟེར་ཡ་དེ། ངས་ད་གིན་ཟེར་སོང་དེ་གཟབ་གཟབ་ཅན་ཟེར་ཡ་དེ། ད་དེ་འོག་དེ་ག་རེ་གསུངས་འདུག་ཟེར་ན། དེ་ཨ་དེ། དུས་ལ་ལྡན་མིན་འདུ་བྱེད་ཡིན་དགོས་པས། བུམ་པ་ལྟ་བུ་ད་ལྟ་བ་ཡིན་ཡང་ད་ལྟ་བའི་དུས་མ་ཡིན་ཟེར་ཨ་འདུག་ཡ། བུམ་པ་ཆོས་ཅན། ད་ལྟ་བ་ཨ་ཡིན། བུམ་པ་ཆོས་ཅན། ད་ལྟ་བ་ཨ་ཡིན། ཅིའི་ཕྱིར་ཨེ། མ་གཞི་ད་ཁྱེད་རང་ཚོ་ཁག་མེད་ཁག་མེད། དང་པོ་ཉིད་ལ་དུས་འདས་མ་འོངས་ད་ལྟ་གི་མཚན་ཉིད་དེ་བསླབ་དགོས་རེད་བ། ཨ་ལེ་ཚུར་ཅིག་ཕེབས་དང་། ད་ཁྱེད་རང་ཚོ་དེ་ཁག་མི་འདུག 113་གྱི་ཐིག་ཕྲེང་དང་པོ་ལྟ་ཨ། ལུགས་དེ་དག་གི་ལྟར་ན་ཟེར། ད་ལུགས་དེ་དག་ཁྱེར་ཤོག་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ལྟར་ན། རང་གི་དགག་བྱའི་དངོས་པོ་དེ་ཞིག་པའི་ཆ་འདས་པའི་མཚན་ཉིད། ཡ་འདས་པའི་མཚན་ཉིད་ག་ལ་སོ། རང་གི་དགག་བྱའི་དངོས་པོ་དེ་ཞིག་པའི་ཆ་འདས་པའི་མཚན་ཉིད། འདས་པའི་དུས་ལ་དངོས་པོ་མ་རེད་ད། འདས་པའི་མཚན་ཉིད། འདས་པ་དང་འགགས་པ་ཞིག་པ་རྣམས་དོན་གཅིག་ཟེར་ཨ་འདུག་འདས་པ། འགགས་པ། ཞིག་པ་རྣམས་དོན་གཅིག་དཔེར་ན། བུམ་པའི་འབྲས་བུའི་དུས་སུ་བུམ་པ་མེད་པ་ལྟ་བུ། འགྲིག་གི་འདུག་གས། བུམ་པའི་འབྲས་བུའི་དུས་སུ་བུམ་པ་འགགས་ཚར་བ་ཨ་རེད། བུམ་པའི་འབྲས་བུའི་དུས་སུ་བུམ་པ་འགགས་ཚར་བ། བུམ་པའི་གི་འབྲས་བུའི་དུས་སུ་བུམ་པ་འགགས་ཚར་བ། དུ་བའི་འབྲས་བུ་ག་ས། མེའི་འབྲས་བུ་ག་རེ། དུ་བ། མེའི་འབྲས་བུ་དུ་བའི་དུས་སུ་མེ་འགགས་ཚར་བ། དེ་ཡིན་དུས་ཙམ་པ། དངོས་པོ་ག་འདྲ་ཡིན་ན་ཡང་རང་རང་གི་འབྲས་བུའི་དུས་སུ་རང་ཉིད་འགགས་ཟིན་དགོས་པའི་ཕྱིར། རེད་བ། དེ་ཡིན་པ་ཡིན་ཙང་དེ་ཟེར་ཏེ། འདས་པ་དང་འགགས་པ་ཞིག་པ་རྣམས་དོན་གཅིག་དཔེར་ན་བུམ་པའི་འབྲས་བུའི་དུས་སུ་བུམ་པ་མེད་པ་ལྟ་བུ། ད་དེ་ནི་འདི་ཟེར་ཡ་དེ། སྐྱེས་ལ་མ་འགགས་པ་དེ་ག་རེ་ཟ། སྐྱེས་ལ་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཟིན་པ་ཡིན་པ་ལ། མ་འགགས་ཟེར་དུས་འདས་ཚིག་རྒྱབ་འདུག་བ། གང་ལྟར་འགགས་ཟིན་པ་མ་ཡིན་པ། སྐྱེས་ལ་མ་འགགས་པ་ད་ལྟ་བའི་མཚན་ཉིད། ད་ལྟ་བའི་དུས་སྐད་ཆ་གོ་མ་ད། ད་ལྟ་བའི་མཚན་ཉིད་བྱས། ད་ལྟ་བ་དང་དངོས་པོ་འདུ་བྱེད་རྣམས་དོན་གཅིག་སྟེ། ད་ལྟ་བ་དང་དངོས་པོ་འདུ་བྱེད་རྣམས་དོན་གཅིག་དཔེར་ན་བུམ་པ་དང་ཀ་བ་ལྟ་བུ། ཡ་བུམ་པ་ཆོས་ཅན་ད་ལྟ་བ་ཡིན་པར་ཐལ་འདོད་ལབ་འདུག་བ། བུམ་པ་ཆོས་ཅན་ད་ལྟ་བ་ཡིན་ཏེ་མཚན་ཉིད་དེ་གསུངས་དང་། སྐྱེས་ལ་མ་འགགས་པ། བུམ་པ་ཆོས་ཅན་ད་ལྟ་བ་ཡིན་ཏེ། སྐྱེས་ལ་མ་འགགས་པ་ཡིན་པའི་ཕྱིར། འོ་དེ་རེད། ད་སྐྱེས་ལ་མ་འགགས་པ་ཡིན་ན། ད་ལྟ་བ་ཡིན་པས་ཁྱབ་དང་ལྟོས་དེ་བྱས། དཔེར་ན་བུམ་པ་དང་ཀ་བ་ལྟ་བུ། ད་འདི་གཞུག་གུ་དེ་གཟིགས་ཨ་མ་འོངས་པ། དངོས་པོ་དེ་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་རེ་ཞིག་མ་སྐྱེས་པའི་ཆ་དེ་མ་འོངས་པའི་མཚན་ཉིད། མ་སྐྱེས་པའི་ཆ་ཟེར་སོང་ང་། སྐྱེས་པ་བཀག་ཙམ་རེད་བ། མ་འོངས་པའི་མཚན་ཉིད། དཔེར་ན་ག་ལ་སོ། བུམ་པའི་རྒྱུ་ཡི་དུས་སུ་བུམ་པ་མ་སྐྱེས་པ་ལྟ་བུ། བུམ་པའི་རྒྱུའི་དུས་སུ་བུམ་པ་སྐྱེས་ཡོད་རེད་པས། སྐྱེས་ཡོད་མ་རེད་བ། བུམ་པའི་རྒྱུའི་དུས་སུ་ད་ལྟ་བུམ་པ་སྐྱེ་རྒྱུ་རེད་བ། བུམ་པའི་རྒྱུའི་དུས་སུ་བུམ་པ་མ་སྐྱེས་པའི་གི་ཆ་དེ་ག་རེ་ལ་མ་འོངས་པ། འགྲིག་སོང་བ། ད་འདི་སེམས་ལ་ཡ་ཉར་ནས་ད་གསུངས་ཤོག་ཨ། ཡ་ད། ད་ལྟ་བ་དང་དངོས་པོ་འདུས་བྱས་རྣམས་དོན་གཅིག་བཞག་སོང་། བཞག་སོང་ཨ། དེ་ཡིན་ཙང་ད་ཀ་བ་ཆོས་ཅན་ད། ཀ་བ་ཆོས་ཅན་ད་ལྟ་བ་ཡིན་པར་ཐལ། འདོད་རེད་བ། བུམ་པ་ཆོས་ཅན་ད་ལྟ་བ་ཡིན་པར་ཐལ། འདོད། གསལ་པོ་རེད་སོང་ཨ། ད་འདི་བར་དུ་འགྲིག་སོང་ཨ། ད་འདི་བར་དུ་འགྲིག་པ་བྱས། ད་འདི་ཁ་ཐུག་དེ་ལ་སླེབས་ཡོང་དུས་ཙམ་པ། ད་ག་རེ་སླེབས་དགོས་རེད་ལབ་ན། ཨ་ལས་སྔོན་ལ་དང་པོ་བུམ་པ་གཅིག་པོ་གཅིག་ལ་རེད་བ། བུམ་པ་དཔེར་ན་འདུག་ལ་ལ། བུམ་པ་སྐད་ཅིག་དང་པོ། བུམ་པ་སྐད་ཅིག་གཉིས་པ། བུམ་པ་སྐད་ཅིག་གསུམ་པ། འདི་ལ་རྩིས་དང་ལས་སླ་པོ་ཞིག་བ། བུམ་པ་སྐད་ཅིག་དང་པོ། བུམ་པ་སྐད་ཅིག་གཉིས་པ། བུམ་པ་སྐད་ཅིག་གསུམ་པའི་དབང་དུ་བཏང་ནས། ད་བུམ་པ་སྐད་ཅིག་གཉིས་པ་ཆོས་ཅན་ཡིན་ད། བུམ་པ་སྐད་ཅིག་གཉིས་པ་ཆོས་ཅན། ཁོ་རང་གི་དུས་སུ་བུམ་པ་སྐད་ཅིག་གཉིས་པ་ག་རེ་རེད། ཨོ་ད་ལྟ་བ། ད་བུམ་པ་སྐད་ཅིག་གཉིས་པ་ལ་ལྟོས་ཡོང་དུས་བུམ་པ་སྐད་ཅིག་དང་པོ་དེ་ག་རེ་ཆགས་རེད། འདས་པ། བུམ་པ་སྐད་ཅིག་གསུམ་པ་དེ་ག་རེ་ཆགས་རེད། མ་འོངས་པ། འདུག་སེ་སླེབས་ཀྱི་འདུག་བ། འདུག་སེ་སླེབས་ཀྱི་འདུག་བ། ད་འདི་ཚོ་ལས་སླ་པོ་འདུག་བ། ད་འདི་ནང་བཞིན་བརྩིས་ན། དཔེར་ན་ད་རིང་གཟའ་ཕུར་བུ་འདི་ད་ལྟ་བ་གི་དབང་དུ་བཏང་ན། གཟའ་ཕུར་བུ་འདི། གཟའ་སྤེན་པ་ལ་ལྟོས་ན་ག་རེ་རེད། འདས་པ། གཟའ་ཕུར་བུ་འདི་གཟའ་སྤེན་པ་ལ་ལྟོས་པ་ན་ག་རེ། འདས་པ། ད་གཟའ་ཕུར་བུ་འདི་གཟའ་ལྷག་པ་ལ་ལྟོས་པ་ཡིན་ན་ག་རེ། མ་འོངས་པ། གཟའ་ལྷག་པའི་སྐབས་སུ་གཟའ་ཕུར་བུ་འདི་འོང་རྒྱུ་རེད་བ། དེ་ཡིན་ཙང་མ་འོངས་པ་ལབ་དགོས་རེད་བ། འོ་ད་འདི་བར་དུ་འགྲིག་སོང་བ། འོ་དེ་འགྲིག་པ་བྱས། ད་དེ་ནས་ད་གཞི་ནས་ད་གནད་འགག་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། མཚན་ཉིད་དང་དབྱེ་བ་དེ་ཧ་གོ་ཚར་ནས་དེ་བློ་ལ་བཞག་ནས་ད་དེ་འོག་དེ་གཟིགས་ཨ། དུས་ལ་ལྡན་མིན་འདུ་བྱེད་ཡིན་དགོས་པས། བུམ་པ་ལྟ་བུ་ད་ལྟ་བ་ཡིན་ཡང་ད་ག་རེ་མ་ཡིན་ས། ད་ལྟ་བའི་དུས་མ་ཡིན། བུམ་པ་ད་ལྟ་བའི་དུས་ཡིན་ན་སྐྱོན་ག་རེ་ཡོད་རེད། ལ། བུམ་པ་ད་ལྟ་བའི་དུས་ཡིན་ན་མ་འོངས་པ་ཡིན་དགོས་རེད། བུམ་པ་ད་ལྟ་བའི་དུས་ཡིན་ན་སྐྱོན་ག་རེ་ཡོད། དུས་དང་དུས་ཅན་གྱི་དངོས་པོ་གཉིས་ཁ་ཁ་བཞག་ས་མི་འདུག་ཨ་ནི། བུམ་པ་ཁོ་རང་ད་ལྟ་བའི་དུས་ཡིན་ལབ་ན། ཨ་ནི་ད་ལྟ་བའི་དུས་དང་ད་ལྟ་བའི་དུས་སུ་ཡོད་པའི་བུམ་པ། ད་ལྟ་བའི་དུས་སུ་ཡོད་པའི་ཤེས་བྱ་གཉིས་དབྱེ་བ་ཕྱེ་ཡ་མི་འདུག་ད་ལྟ་བའི་དུས་དང་ད་ལྟ་བའི་དུས་ཅན་གྱི་ཤེས་བྱ་གཉིས་གཅིག་པ་ཆགས་ཀྱི་མ་རེད་པས། དེ་ཡིན་དུས་བུམ་པ་ཁོ་ག་རེ་མ་ཡིན་ས། ད་ལྟ་བ་ཡིན་ཡང་ད་ལྟ་བའི་དུས་མ་ཡིན། ད་ད་ལྟ་བ་ཡིན་ལབ་ཚར་ཡོང་དུས་ད་ལྟར་ཡོད་པའི་ཤེས་བྱ་ཡིན་པར་ཐལ། ད་ལྟར་ཡོད་པའི་ཤེས་བྱ་ཡིན་ཙང་ད་ལྟའི་དུས་སུ་ཡོད་པའི་ཤེས་བྱ་ཡིན་པར་ཐལ། ད་ལྟའི་དུས་སུ་ཡོད་པའི་ཤེས་བྱ་ཡིན་ཙང་ད་ལྟའི་དུས་ཅན་གྱི་ཤེས་བྱ་ཡིན་པར་ཐལ་འདོད་རེད་སོང་། བྱས་ཙང་བུམ་པ་དེ་ད་ལྟའི་དུས་ཅན་གྱི་ཤེས་བྱ་ཡིན། ད་ལྟའི་དུས་ཁོ་རང་མ་ཡིན། གཅིག་འགྲིག་སོང་ཨ། ད་འདི་གསལ་པོ་རེད་སོང་ཨ། འོ་ཡ། ད་འདི་འདི་འདུག་ཨ། བུམ་པ་ལྟ་བུ་ད་ལྟ་བ་ཡིན་ཡང་ད་ལྟ་བའི་དུས་མ་ཡིན་ཟེར། ད་དེ་བ་དེ་ཟེར་ཡ། འདས་པ་དང་མ་འོངས་པ་རྟག་པ་ཡིན་ཡང་རེད་སོང་བས། ཡང་བསྐྱར་སླེབས་སོང་ང་། འདས་པ་དང་མ་འོངས་པ་རྟག་པ་ཡིན་ཡང་འདས་པའི་དུས་དང་མ་འོངས་པའི་དུས་དངོས་པོ་དང་ལྡན་མིན་འདུ་བྱེད་དུ་འཇོག་ཡ་ད། ད་འདི་ལ་འགྲེལ་བཤད་ཅིག་རྒྱག་གི་ཡ། འདས་པ་དང་མ་འོངས་པ་རྟག་པ་ཡིན། ཡིན་ནའི་འདས་པའི་དུས་མ་འོངས་པའི་དུས་དེ་དངོས་པོ་ཡིན། ལྡན་མིན་འདུ་བྱེད་ཡིན་ལ། ད་ ཡ། ད་དེ་ཡིན་སྟངས་ཁྱེར་ཤོག་ཡ། ད་རིག་པ་ག་ཚོད་དུ་བཏང་ཡིན་ད། ཡ། ག་རེ་ཟེར་ཏེ། འདས་པ་དང་མ་འོངས་པ་དང་དང་པོ་གཅིག་ལ་ལབ་ད་ཡ། འདས་པ་རྟག་པ་ཡིན་སྟངས་ཁྱེར་ཤོག་དང་པོ་ཁྱེད་རང་ཚོ་འདི་ཅིག་ལབ་ད། འདས་པ་རྟག་པ་ཡིན་སྟངས་ག་འདྲ་རེད། ད་གིན་མཚན་ཉིད་སྒང་ནས་བསམ་བཏང་། འདས་པ་རྟག་པ་ཡིན་སྟངས་ག་འདྲ་རེད། དཔེར་ན་དཔེ་ཅིག་བཞག་ད། མྱུ་གུའི་འདས་པ་ལ་སྦྱར་ད། མྱུ་གུའི་འདས་པ་ལྟ་བུ། ད་ང་ཚོ་ཨ་ལས་གོ་བདེ་པོ་བྱས་ན། བུམ་པ་ལ་ད། བུམ་པའི་འདས་པ་ལྟ་བུ་རྟག་པ་ཡིན་སྟངས་ཁྱེར་ཤོག་ད་གིན་འདས་པའི་མཚན་ཉིད་ག་རེ། རང་གི་དགག་བྱའི་དངོས་པོ་ཞིག་པའི་ཆ་ལ་རེད་བ། ད་བུམ་པའི་སྟེང་དུ་འདས་པ་ཞོག་བུམ་པ་ཞིག་པ་དེ། རེད་བ། བུམ་པའི་ཞིག་པ་དེ་ཨ་རེད། ཡ་ད། བུམ་པའི་ཞིག་པ་དེ་འདས་པ་ཡིན་པར་ཐལ། ད་བུམ་པའི་ཞིག་པ་དེ་འདས་པ་ཡིན་ན། རང་གི་དགག་བྱའི་དངོས་པོ་དེ་ཞིག་པའི་ཆ་ཡིན་པར་ཐལ། ད་རང་གི་དགག་བྱའི་དངོས་པོ་ག་རེ། བུམ་པ་འདི་རེད་བ། བུམ་པ་ཞིག་པ་ལབ་ཡོང་དུས་དགག་བྱ་བུམ་པ་དེ་ད་མེད་པ་ཆགས་སོང་མ་རེད་པས། རེད་བ། ད་བུམ་པ་ཞིག་པ་དེ་ཆོས་ཅན། རང་གི་དགག་བྱའི་དངོས་པོ་བུམ་པ་ཞིག་པ་དེ་ཡིན་པར་ཐལ། དེ་འདྲའི་གི་བུམ་པ་ཞིག་པའི་ཆ་དེ་ལ་བུམ་པའི་འདས་པ་ལབ་ཨ་རེད། རེད་བ། ད་རང་གི་དགག་བྱའི་དངོས་པོ་དེ་བུམ་པ་ཞིག་པའི་ཆ་དེ་ལ་ནི། བུམ་པའི་འདས་པ་ལབ་ཀྱི་ཡོད་ན། ད་བུམ་པའི་འདས་པའི་དུས་ཟེར་དེ་ག་འདྲ་བཞག་ད། བུམ་པ་ཞིག་པའི་གནས་སྐབས་དེ། བུམ་པ་ཞིག་པའི་གནས་སྐབས་དེ། བུམ་པ་ཞིག་པའི་གནས་སྐབས་འདི་ཨ་ནི། བུམ་པའི་འདས་པའི་དུས་ཡིན་པར་ཐལ། ཡིན་སོང་ན་ད་འགྲེལ་བཤད་རྒྱབ་པ། བུམ་པ་ཞིག་པ་འདི་རྟག་པ་ཡིན། བུམ་པ་ཞིག་པའི་གནས་སྐབས་འདི་མི་རྟག་པ་ཡིན་ལབ་དགོས་རེད་བ། རེད་བ། རེད་བ། འོ་འདི་ཡིན་སྟངས་ཁྱེར་ཤོག་ཡ། བུམ་པ་ཞིག་པ་འདི་རྟག་པ་ཡིན། བུམ་པ་ཞིག་པའི་གནས་སྐབས་དུས་ཚོད་དེ་མི་རྟག་པ་ཡིན། ག་འདྲ་ཟེར། ཡ། ད་ཀླད་པ་དཀྲུག་རྒྱུ་ཡོད་ན་མེད་ན་དཀྲུག་ཤོག་ཡ། ག་རེ་ཡིན་ཟེར་ད། ལ། ག་འདྲས། བུམ་པ་ཞིག་པ་ཡིན་ད། བུམ་པའི་ཞིག་པ་དེ། བུམ་པའི་ཞིག་པ་དེ་རྟག་པ་ཡིན་སྟངས་དེ་ལས་སླ་པོ་ཞེ་པོ་འདུག་བ། ད་གིན་འགྲེལ་བཤད་རིག་འདུག་བ། ད་བུམ་པ་ཞིག་པའི་གནས་སྐབས་དེ། བུམ་པ་ཞིག་པའི་གནས་སྐབས། བུམ་པ་ཞིག་པའི་དུས་ཚོད་དེ། རྟག་པ་མ་ཡིན་མི་རྟག་པ་ཡིན་ལབ་ཡ་དེ་ག་འདྲས་རེད་ད། ག་རེ་ཟ། འགྱུར་བ་འགྲོ་བསྡད་ཡོད་རེད། འདྲ་པོ་འདྲ་ཅིག་ལབ་སོང་། ཨ་ལས་ངེད་ལ་འགྱུར་བ་འགྲོ་སྟངས་ཁྱེར་ཤོག་འདི་བུམ་པ་འགྱུར་བ་འགྲོ་རོ་ཡ། བུམ་པ་འགྱུར་བ་འགྲོ་རོ། ད་ལྟ་དྲི་བ་འདི། བུམ་པ་ཞིག་པའི་གནས་སྐབས་དེ་ལབ་དགོས་ད། བུམ་པ་ཞིག་པའི་གནས་སྐབས་དེ་ཁྱད་གཞི་ལ་བཞག་བུམ་པ་ཞིག་པའི་གནས་སྐབས་དེ་འགྱུར་བ་འགྲོ་སྟངས་ཁྱེར་ཤོག་བུམ་པ་ཞིག་པའི་གནས་སྐབས་མི་རྟག་པ་ཡིན་ཏེ། འགྱུར་བ་འགྲོ་བའི་ཕྱིར་ལབ་རོ་བ། ད་བུམ་པ་ཞིག་པའི་གནས་སྐབས་དེ་འགྱུར་བ་འགྲོ་སྟངས་ཁྱེར་ཤོག་བུམ་པ་འགྱུར་བ་འགྲོ་བའི་ཕྱིར་ལབ་ན་ད་འགྲིག་མ་སོང་། མེད་ཡིན་རྒྱུ་འདི་ལབ་དགོས་རེད། འགྱུར་བ་འགྲོ་སྟངས་ཁྱེར་ཤོག་འགྱུར་བ་འགྲོ་རེད་ལབ་ཡ་དེ་དམ་བཅའ་རེད་བ། ད་རྒྱུ་མཚན་དགོས་རེད་བ། འགྱུར་བ་འགྲོ་སྟངས་ཁྱེར་ཤོག་བུམ་པ་ཞིག་པའི་རྒྱུ་རེད་ད། བུམ་པ་ཞིག་པའི་དུས། བུམ་པ་ཞིག་པའི་དུས་དེ་འགྱུར་བ་འགྲོ་སྟངས་ཤོག་སྔར་ཡོད་ཕྱིས་མེད་པ་ཨེ། སྔར་ཡོད་ཕྱིས་མེད་པ་ལབ་ན་ད། ཨ་ནི་བུམ་པ་ཞིག་པ་ག་ས། སྔར་ཡོད་ཕྱིས་མེད་པ། ཨ་ནི་བུམ་པ་ཞིག་པ་ཁོ་རང་ཆོས་ཅན། མི་རྟག་པ་ཡིན་པར་ཐལ། འགྱུར་བ་འགྲོ་བའི་ཕྱིར། སྔར་ཡོད་ཕྱིས་མེད་པ་ཡིན་པའི་ཕྱིར། ཡ་ཡ་ཡ། ད་ཁྱེར་ཤོག་ད་ཁྱད་མི་འདུག་ད་འདི་ངས་ཁྱེད་རང་ཚོ་རང་སྦྱོང་བཞག་གི་ཡིན་ད། བསམ་བློ་ཡག་པོ་བཏང་ཨ། ཨོ་ཡ། ད་འདི་ཡིན་ད། དེ་གནད་འགག་ག་རེ་ཟེར་སོང་། བུམ་པ་ཞིག་པ་རྟག་པ་ཡིན། བུམ་པ་ཞིག་པའི་དུས་གནས་སྐབས་དེ་མི་རྟག་པ་ཡིན། ད་འདི་ཡིན་ལུགས་ཡིན་ན་བསམ་བཏང་ཤོག་གཅིག་བྱས། ད་འདི་ལ་མར་ཅིག་འགྲོ། ད་འདི་ནང་བཞིན་གཅིག་པ་རེད། བུམ་པ་ཞིག་པ་དེ་འགྲིག་པ་བྱས། ད་མ་འོངས་པའི་མཚན་གཞི་ཞོག་མ་འོངས་པའི་མཚན་གཞི་བུམ་པའི་སྟེང་དུ། བུམ་པའི་སྟེང་དུ་མ་འོངས་པའི་མཚན་གཞི་ཞོག་བུམ་པ་སྐྱེ་བའི་རྒྱུ་ཡོད་ཀྱང་། རྒྱུ་རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པའི་ཆ། ཡ། བུམ་པ་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པའི་ཆ་དེ་ཆོས་ཅན། བུམ་པ་རེད་ད། རྐྱེན་མ་ཚང་བའི་དབང་གིས་བུམ་པ་མ་སྐྱེས་པའི་ཆ་དེ་ཆོས་ཅན། མ་འོངས་པ་ཡིན་པར་ཐལ། དེ་མ་འོངས་པ་ཡིན་ཟེར། དེ་རྟག་པ་ཡིན་པར་ཐལ། ཡིན། ད་དེ་ལ་འགྲིག་འདུག་རྐྱེན་མ་ཚང་བའི་མ་སྐྱེས་པའི་ཆ་ལ་དུས་སྐྱེས་པ་བཀག་རེད་བ། རྟག་པ་འགྲིག་གི་འདུག་ད་དེ་རྟག་པ་ཡིན་ན་ཡང་། བུམ་པ་མ་སྐྱེས་པའི་ཆ་དེ་རྟག་པ་ཡིན། བུམ་པ་མ་སྐྱེས་པའི་གི་གནས་སྐབས་ཅིག་ཨ་ཡོད། དུས་ཅིག་ཨ་ཡོད། ད་དེ་རྟག་པ་མ་ཡིན་ལབ་དགོས་རེད་བ། ཡང་མི་རྟག་པ་ཡིན་ལབ་དགོས་རེད་བ། འོ་དེ་ཁྱེར་ཤོག་བུམ་པ་མ་སྐྱེས་པའི་ཆ་དེ་རྟག་པ་ཡིན། བུམ་པ་མ་སྐྱེས་པའི་གི་གནས་སྐབས་དེ་མི་རྟག་པ་ཡིན་ཟེར་ནས་ད་དེ་རྒྱུ་མཚན་ཁྱེར་ཤོག་མ་རེད། བུམ་པ་མ་སྐྱེས་པའི་ཆ་ཁོ་རང་རྟག་པ་ཡིན་ལབ་རེད་བ། རྒྱུ་རྐྱེན་མ་ཚང་བའི་དབང་གིས་རེད་ད། ད་དུས་ཚོད་འདི་བུམ་པ་མ་སྐྱེས་པའི་དུས་ཚོད་འདི་ག་འདྲས་སེ་མི་རྟག་པ་རེད། ད་འདི་ལྟར་ལས་སླ་པོ་ཞེ་པོ་ཅིག་ལབ་རེད། ཨ་ལས་དང་པོ་བུམ་པ་མ་སྐྱེས་པའི་གི་དུས་ཅིག་ཡོད་རེད་བ། ལྡན་མིན་འདུ་བྱེད་ཡིན་ལབ་པའི་ཕར་བཞག་ནས་དང་པོ་མི་རྟག་པ་ཁོ་རང་རེད་མི་འདུག་ཟེར་དོགས་པ་སླང་གི་ཡོད་རེད། ཡང་མི་རྟག་པ་ཡིན་པ་དང་ལྡན་མིན་འདུ་བྱེད་ཡིན་པའི་ཕྱིར་ལབ་ན་བསྒྲུབ་བྱ་སྒྲུབ་བྱེད་རེད། ཨོ་ཡ། ད་ཁྱེར་ཤོག་འདི་ཚོ་ལས་སླ་པོ་ཡོད་མ་རེད་ད། འདི་གཅིག་བསམ་དང་། ད་འདི་ཡང་རང་སྦྱོང་ཡིན་ད། གཉིས། ད་འདི་འོ་དེ་ཟེར་ཡ། འདི་འོ་དེ་ཟེར་ཡ། འདས་པའི་དུས་དང་མ་འོངས་པའི་དུས་དངོས་པོ་དང་ལྡན་མིན་འདུ་བྱེད་དུ་འཇོག་པ་དང་ཟེར་པེན་སིལ་གྱི་རྟགས་ཅིག་བརྒྱབ། དཀའ་ལས་ཁག་ས་གཅིག་དེ་འདི་རེད། ད་འདི་ནས་ཡང་བསྐྱར་དེ། ཡང་བུམ་པའི་འདས་པ་ལྟ་བུ་སྤྱིར་འདས་པ་ཡིན་ཡང་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ས། ཨོའི། ཡག་པོ་ལྟ། ག་རེ་ཟེར་སོང་། བུམ་པའི་འདས་ཡང་ཟེར་འདི་ནས་མར་རྟགས་རྒྱག་ད་ཡང་ག་རེ་ཟེར། བུམ་པའི་འདས་པ་ལྟ་བུ་སྤྱིར་འདས་པ་ཡིན་ཡང་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན། བུམ་པའི་མ་འོངས་པ་ལྟ་བུ་མ་འོངས་པ་ཡིན་ཡང་བུམ་པ་ལ་ལྟོས་ཏེ་འདས་པ་ཡིན་པའི་ཁྱད་པར་རྣམས་འབྱེད་དགོས། ལབ་འདུག་བ། ཨོ་ཡ། ད་འདི་ཁྱེད་རང་ཚོ་ཁྱད་པར་འབྱེད་ཐུབ་ས་རེད་པས། ཡ། འོང་ས་ཡ་ཁྱེད་ཤོག་ཁྱད་པར་འབྱེད་ཤོག་ཡ། དྲི་བ་དང་པོ་འདི་ཡིན་ད། བུམ་པའི་འདས་པ་ལྟ་བུ་སྤྱིར་འདས་པ་ཡིན་ཡང་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན། འདི་ལ་ལན་ཁྱེད་ཤོག་ཡ། ག་འདྲ་ཡིན། གསུང་ཡ་ཡོད་པས། བུམ་པ་ཆགས་ཡ་གི་རྒྱུ་ཨེ། མེད་མེད་མེད། ཨ་ལི་དང་པོ་དེ་སྐོ་ཨ། དང་པོ་ཉིད་ལ་འདི་དེ་ཚོ་དྲི་བ་དྲིས་ལན་བྱེད་དུས་ཁྱད་གཞི་དེ་ངེས་འོང་། བུམ་པའི་འདས་པ་ལྟ་བུ་ཟེར་དུས་ག་རེ་རེད། ཆོས་ཅན། བུམ་པ་ཨེ། མེད་མེད་མེད། བུམ་པའི་འདས་པ་ལྟ་བུ་ཟེར་དུས་ཙམ་པ་བུམ་པའི་འདས་པ་ལྟ་བུ་ཟེར་གྱི་ཁྱད་གཞི་ཆོས་ཅན་དེ་ཞོག་མ་ལ་ང་ཚོ་ད་གིན་མཚན་ཉིད་མཚན་གཞི་ཚང་མ་ངོ་སྤྲོད་བྱས་ཚར་ཡིན་པ། བུམ་པའི་འདས་པ་ལྟ་བུ་ཟེར་དུས་ཙམ་པ་དེའི་མཚན་གཞི་བུམ་པ་ཞིག་པ་དེ་མ་རེད། ཨོ་འདི་གཅིག་མཁྱེན་ད་ད་ལས་བུམ་པའི་འདས་པ་ལྟ་བུ་ལབ་དུས་བུམ་པའི་ཞིག་པ་དེ་བྱས། ད་བུམ་པའི་ཞིག་པ་དེ་སྤྱིར་འདས་པ་ཡིན་ལབ་རེད་ཡ། བུམ་པའི། མཁྱེན་སོང་ཨ། བུམ་པའི་འདས་པ་བུམ་པའི་ཞིག་པ་དེ་ག་རེ་ཡིན་ས། སྤྱིར་འདས་པ་ཡིན། ད་སྤྱིར་འདས་པ་ཡིན་ལབ་དུས་མཚན་ཉིད་དེ་ལ་འདས་པ་ཡིན་ཏེ། སྤྱིར་འདས་པ་ཡིན་ཏེ། ཨོ། སྤྱིར་འདས་པ་ཡིན་ཏེ། བུམ་པའི་ཞིག་པ་དེ་ རང་གི་དགག་བྱ་དངོས་པོ་བུམ་པ་དེ་ཞིག་པའི་ཆ་ཡིན་པའི་ཕྱིར། དེ་རེད་བ། ད་འདི་བར་དུ་མགོ་ཚོས་སོང་ཨ། བུམ་པའི་འདས་པ་དེ། བུམ་པའི་འདས་པ་ལྟ་བུ་སྤྱིར་འདས་པ་ཡིན་ཡང་ཟེར་དུས་མགོ་ཚོས་སོང་ཨ། འོ་ཡ། ད་གཞི་ནས། བུམ་པའི་འདས་པ་དེ་སྤྱིར་འདས་པ་ཡིན་པ་ཧ་གོ་ཚར་དུས་ད་བུམ་པའི་ཞིག་པ་དེ་ཟེར། ད་བུམ་པའི་འདས་པ་ལབ་ན་འདྲ་བུམ་པའི་ཞིག་པ་གཅིག་པ་རེད་བ། ད་བུམ་པའི་ཞིག་པ་དེ་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ལབ། ག་འདྲ་ཟེར་རེད། བུམ་པའི་ཞིག་པ་ཆོས་ཅན། བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ཏེ། ག་འདྲས། བུམ་པའི་ཞིག་པ་དེ་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ཏེ། བུམ་པའི་ཞིག་པ་དེ་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ཏེ། ད་གཅིག་ལབ་འགྲོ་ལབ་འགྲོ་ར་བྱེད་ཀྱི་འདུག་སྟེ་སྒུག་བསྡད་དེ། ཡ་གསུངས་དང་། བུམ་པ་ལ་ལྟོས་ཏེ་དང་སྟེ། བུམ་པའི་ཞིག་པ། བུམ་པའི་ཞིག་པ་དེ་བུམ་པ་ལ་ལྟོས་ཏེ་མ་འོངས་པ་ག་འདྲ་ཟེར་རེད། བུམ་པའི་ཞིག་པ་དེ་བུམ་པའི་རྒྱུ་ཡིན་པའི་ཕྱིར། བུམ་པའི་ཞིག་པ་དེ་ད་གབ་ཅིག་འཁོར་ལོ་ལ་རེད་ད། བུམ་པའི་ཞིག་པ་དེ་ཆོས་ཅན། བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ཏེ། བུམ་པའི་རྒྱུ་ཡིན་པའི་ཕྱིར་ལ་རེད་ད། གཉིས་ནས་རྟག་པ་ཡིན་ལབ་ས་རེད། རྒྱུ་ཡོང་སྟངས་ཡོད་མ་རེད། གལ་ཏེ་རྒྱུ་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་བུམ་པའི་རྒྱུ་ཡིན་ན་བུམ་པ་ལ་ལྟོས་ཏེ་འདས་པ་རེད། ཡ་ཡ། ད་ལྟས་ཀླད་པ་དཀྲུག་དང་ལམ་སང་སླེབས་ཀྱི་རེད་ཡ། བུམ་པའི་ཞིག་པ་དེ་ཆོས་ཅན། བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ཏེ། བུམ་པ་རེ་ཞིག་མ་སྐྱེས་པ་ཡིན་པའི་ཕྱིར། ད་ཡ། ད་ངས་ལྟས་གསལ་བཏང་རོགས། དངོས་གནས་བྱས་ན་འདི་རང་སྦྱོང་བཞག་དགོས་ཡ་འདྲ་ཅིག་ཡོད་རེད་དེ། ལྟས་གསལ་བཏང་རོགས། བུམ་པའི་ཞིག་པ་ལ་ཡོང་དུས་ཙམ་པ། བུམ་པ་དེ། དཔེར་ན་ཆ་བཞག་ན་ཁང་པ་ཞིག་པ་ལ་ཡོང་དུས། ཁང་པ་དེ་ཞིག་པ་ལ་སྔོན་ལ་ཁང་པ་ཡོད་དགོས་མ་རེད། ཁང་པ་ཞིག་པ་ལ་སྔོན་ལ་ཁང་པ་ཡོད་དགོས་རེད་བ། ཁང་པ་དེ་སྔོན་ལ་ཡོད། ཨ་ནི་གཞི་ནས་ཁང་པ་དེ་ཞིག་དགོས་རེད་བ། དེ་ནང་བཞིན་བུམ་པའི་ཞིག་པ་ཟེར་གྱི་བུམ་པ་ཞིག་པ་ལ་སྔོན་ལ་བུམ་པ་ཅིག་ཡོད་དགོས་རེད་བ། བུམ་པ་དེ་སྔོན་ལ་ཡོད། ཨ་ནི་དེ་ནས་དེ་གཞུག་དེ་བུམ་པ་དེ་ཞིག་དགོས་ཨ་རེད། དེ་ཡིན་དུས་བུམ་པའི་ཞིག་པ་ལབ་ཡ་དེ་སྔོན་ལ་བུམ་པ་གྲུབ་ནས་གཞུག་གུ་ཡོང་དགོས་ཡ་ཡིན་ཙང་བུམ་པ་ལ་ལྟོས་ཏེ་འོང་རྒྱུ། བུམ་པ་ལ་ལྟོས་ཏེ་འོང་རྒྱུ་ཡིན་ཙང་བུམ་པ་ལ་ལྟོས་ཏེ་མ་འོངས་པ། འདི་མ་རེད་པས། འོ་འདི་རེད་འདུག་ཨ་ནི། བུམ་པའི་འདས་པ་ལྟ་བུ་སྤྱིར་འདས་པ་ཡིན་ཡང་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན། ད་ཡང་བསྐྱར་ཡིན་ད། བུམ་པའི་མ་འོངས་པ་ལྟ་བུ་མ་འོངས་པ་ཡིན་ཡང་བུམ་པ་ལ་ལྟོས་ཏེ་འདས་པ་ཡིན། ད་ཁྱེད་ཤོད་ཡ། དང་པོ་ཆོས་ཅན་འདི་བློ་ལ་ཤར་དགོས་རེད། བུམ་པའི་མ་འོངས་པ་ཞོག་བུམ་པའི་མ་འོངས་པ་ག་རེ་བཞག་ལ། ཨོ། བུམ་པ། བུམ་པ་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་བུམ་པ་མ་སྐྱེས་པའི་ཆ་འདི་རེད་བ། དེ་ཆོས་ཅན། བུམ་པའི་མ་འོངས་པ་ཡིན་པར་ཐལ། འོ་ཡ། དེ་འདྲའི་བུམ་པའི་མ་འོངས་པ་དེ་ཆོས་ཅན་ཟེར། མ་འོངས་པ་ལྟ་བུ། མ་འོངས་པ་ཡིན་ཡང་ཟེར། མ་འོངས་པ་རེད་པས། བུམ་པའི་མ་འོངས་པ་ཆོས་ཅན། མ་འོངས་པ་ཡིན་པར་ཐལ། ཡིན་ཏེ། ཨོ། རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་མ་སྐྱེ་བའི་ཆ་ཡིན་པའི་ཕྱིར། འོ་དེ་འགྲིག་པ་བྱེད། ད་འདི་བར་དུ་ཁྱེད་ཚོ་ལན་ཡག་པོ་ཞུ་རྒྱུ་རེད། ད་འདི་ཞུ་ད། ད་དེ་འདྲའི་བུམ་པའི་མ་འོངས་པ་དེ་ཆོས་ཅན། བུམ་པའི་མ་འོངས་པ་དེ་མ་འོངས་པ་ལྟ་བུ་མ་འོངས་པ་ཡིན་ཡང་དེ་འགྲིག་སོང་ཨ། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ཟེར་ཡིན་ཚུལ་ཁྱེད་ཤོག་བུམ་པ་ལ་ལྟོས་ཏེ་འདས་པ་ཡིན་སྟངས་ཁྱེད་ཤོག་ཨོ། ག་འདྲས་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 ཏེ་སྐུ་ཨ། བུམ་པའི་མ་འོངས་པ་ཆོས་ཅན། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ཏེ། ལ། བུམ་པ་དེ་སྔོན་ལ་གྲུབ་ཚར་རེད། བུམ་པ་དེ་སྔོན་ལ་གྲུབ་ཚར་རེད། ཡ་ཡ་ཡ། བུམ་པའི་མ་འོངས་པ་ཆོས་ཅན། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ཏེ། ད་འདི་ལྟར་འགྲིག་མ་སོང་ཡ། ད་གིན་ནས་རྦད་དེ་འདས་པ་དང་མ་འོངས་པ་རྟག་པ་ཡིན་ལབ་ཚར་ད། རྒྱུ་ཅི་དང་ཡོང་ཡ་ཁོ་ར་ཡོད་མ་རེད། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ཏེ། མེད་ད་གིན་ནང་བཞིན་ག་རེ། བུམ་པ་ག་རེ་ཞིག་པ་ཡིན་པའི་ཕྱིར། ག་རེ་ངས་གོ་མ་སོང་ག་རེ་ཟ། མ་རེད་ཨ་ལེ་དང་པོ་དུས་སུ་གོ། བུམ་པའི་འདས་པ་ལབ་དུས་བུམ་པ་སྐྱེ་བའི་རྒྱུ་རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པའི་ཆ་དེ་རེད་བ། ད་དེ་འདྲ་མ་སྐྱེས་པའི་ཆ་དེ་རེད་ད། བུམ་པ་མ་སྐྱེས་པའི་ཆ་དེ། བུམ་པ་མ་སྐྱེས་པའི་ཆ་དེ་བུམ་པ་ལ་ལྟོས་ཏེ་འདས་པ་ག་འདྲ་རེད། སྐྱེས་ཚར། ཡ་ཁྱེར་ཤོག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 ་བུམ་པ་སྐྱེ་བའི་འོ་ཡ་གསུང་ཨ། བུམ་པ་གྲུབ་ཨ་ནི་མ་བྱུང་། ཏེ་ཤོ་ཨ་ལེ། གསུང་ད་ག་རེ་ཟ། འོ་རེད། བུམ་པ་ལ་ལྟོས་ཏེ་འདས་པ་རེད། ཁ་ཅིག་ན་ན་ཡང་། ཨ་ནི། བུམ་པ། བུམ་པ་དང་པོ། ད་འདི་བུམ་པའི་མ་འོངས་པ་དེ་ག་འདྲས་བཞག་ལབ་ན། བུམ་པ། རྒྱུ་ཚང་ཡང་མ་བྱས་པ་དེ་བཞག་ལ་ཡོད། ད་བུམ་པ་ལ་ལྟོས་ཏེ་འདས་པ་ག་འདྲས་སེ་ཆགས་ལབ་ན་ཁོ་རྗེས་ལ། ཚར་རེད། སྐྱེས་ཚར་དུས་སྐབས་སུ་ཁོ་གྲུབ་ཀྱི་རེད། གྲུབ་ཚར་ན་ཨ་ནི་ཁོ་བུམ་པ་དེ་རྗེས་ལ་བུམ་པ་གྲུབ་ཚར་ན་བུམ་པ་ལ་ལྟོས་ཏེ་འདས་པ་ཆགས་རེད། ད་འདི་སྐད་ཆ་ཞུས་ཀྱང་། ཆོས་ཅན་ཁོ་རང་མ་སྐྱེས་པའི་ཆ་རེད་བ། ད་བུམ་པ་ལ་ལྟོས་ཏེ་འདས་པ་ག་འདྲ་ཟེར་དུས་པ་ཡང་། སྐྱེས་ཚར་དུས་ལབ་ན་དེ་འགྲིག་མ་སོང་། ཡང་ཆོས་ཅན་འགྱུར་བ་ཕྱིན་སོང་ཨ། ཁོ་རང་ལབ་དགོས་རེད། ཆོས་ཅན་ཁོ་རང་། བུམ་པ་མ་སྐྱེས་པའི་ཆ་ཁོ་རང་། བུམ་པ་ལ་ལྟོས་ཏེ་འདས་པ་ག་འདྲ་རེད། ལ། མ་སྐྱེས་པའི་ཕྱིར་རེད། དེ་ལྟ་ཁྱབ་པ་ཡོད་མ་རེད། ཡང་བསྐྱར་བསམ་བློ་བཏང་། ཁོ་བདེ་རུ་བཏང་གི་འདུག་བུམ་པ་སྐྱེ་བའི་རྒྱུ་རྐྱེན། བུམ་པ་སྐྱེ་བའི་རྒྱུ་ཡོད་ཀྱང་། བུམ་པ་མ་སྐྱེ་བའི་ཆ་དེ་ཡིན་པའི་ཕྱིར། བུམ་པ་སྐྱེ་བའི་རྒྱུ་ཡོད་ཀྱང་། དགོངས་པ་ཡག་པོ་ཞུ། བུམ་པ་སྐྱེ་བའི་རྒྱུ་ཡོད་ཀྱང་བུམ་པ་མ་སྐྱེ་བའི་ཆ་ཅིག་ཡོད་པའི་ཕྱིར། ད་བུམ་པའི་མ་འོངས་པ་འདི་ཡིན་པ། མ་འོངས་པ་འདི་ཡིན་པ། ཨོ། ཡོད་པས། བུམ་པ་འཇིག་པའི་ཆ་ད་མ་རེད། བུམ་པ་ཞིག་པའི་ཆ་ཟེར་ལབ་ན་བུམ་པའི་འདས་པ་ཆ། ད་ལྟ་ཆོས་ཅན་བུམ་པའི་མ་འོངས་པ་རེད་ད། ཡ་ཡ་ག་རེ་རེད། ཡ་རྩིས་ཅིག་རྒྱག་དང་། རྩིས་ཅིག་རྒྱག་དང་། བུམ་པ་སྐྱེ་བའི་རྒྱུ་རྐྱེན་མ་ཚང་བའི་དབང་གིས་བུམ་པ་མ་སྐྱེས་པའི་ཆ་ལ་རེད། ངས་བལྟས་ན་ལས་སླ་པོ་ཞེ་པོ་རེད་ཤག་བུམ་པ་མ་སྐྱེས་པའི་ཆ་ལ་སོང་བ། བུམ་པ་མ་སྐྱེས་པའི་ཆ་རེད་བ། ད་བུམ་པ་མ་སྐྱེས་པའི་ཆ་དེ། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ལ། ད་བུམ་པ་ལ་ལྟོས་ཏེ་རེད་ད། བུམ་པ་མ་སྐྱེས་པའི་ཆ་དེ། ད་འདི་ཁོ་ཚོ་ཡག་པོ་ཅིག་བྱུང་མེད་པ་འདྲ། ད་འོ་ན་ངས་ཁྱེད་རང་ཚོ་ལས་སླ་པོ་ཞིག་ལབ་ཀྱི། ཡག་པོ་ཞིག་ཉན་ཨ། ཡག་པོ་ཉན་ཨ། ད་འདི་ཁྱེད་ཚོ་ཁག་པོ་ཞེ་པོ་བྱས་སོང་ཨ། ད་ངས་ཏོག་ཙམ་ལས་སླ་རུ་བཏང་གི་ཡིན་ད། བུམ་པའི་རྒྱུ་ཆོས་ཅན། ད་འོ་ན། བུམ་པའི་རྒྱུ་ཆོས་ཅན། བུམ་པ་ལ་ལྟོས་ཏེ། འདས་པ་རེད་མ་འོངས་པ་རེད། ཨོ་འདི་ལས་སླ་པོ་ལབ་སོང་ཨ། བུམ་པའི་རྒྱུ་འདི་བུམ་པ་ལ་ལྟོས་ཏེ་འདས་པ་རེད་བ། དེ་ཡིན་དུས་བུམ་པའི་རྒྱུའི་དུས་སུ། བུམ་པ་སྐྱེས་ཡོད་རེད་སྐྱེས་ཡོད་མ་རེད། སྐྱེས་མ་སོང་ཨ། བུམ་པའི་རྒྱུའི་དུས་སུ་བུམ་པ་སྐྱེས་མ་སོང་ཨ། ད་ཡག་པོ་ཉན་ཨ། ད་བུམ་པའི་རྒྱུའི་དུས་སུ་བུམ་པ་སྐྱེ་གི་མེད། སྐྱེས་མེད་ཙང་། མ་སྐྱེས་དེ་རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པ་རེད། རྐྱེན་ཚང་ནས་མ་སྐྱེས་པ་རེད། བྱས་ཙང་། བུམ་པའི་མ་འོངས་པ་དེ་བུམ་པའི་རྒྱུ་ད་མ་རེད་དེ། བུམ་པའི་རྒྱུའི་དུས་སུ་ཡོད་པ་རེད་བ། རེད་བ། རེད་བ། དེ་ཡིན་ཙང་བུམ་པའི་རྒྱུའི་དུས་སུ་ཡོད་པའི་ཤེས་བྱ་ཡིན་ཕྱིན་ཆད། བུམ་པ་དེ་བུམ་པ་ཁོ་ལ་ལྟོས་ན་འགྲོ་ཚར་བ། བུམ་པའི་རྒྱུའི་དུས་སུ་ཡོད་པའི་ཤེས་བྱ་ཅིག་ཡིན་ཕྱིན་ཆད་བུམ་པ་ལ་ལྟོས་ན་ཕྱིན་ཟིན་པ་ཡིན་པའི་ཕྱིར། བྱས་ཙང་བུམ་པ་ལ་ལྟོས་པའི་འདས་པ། ད་རྡོག་རྡོག་འདི་ལན་རྒྱག་པར་ཁྱེད་རང་ཚོ་བུམ་པའི་མ་འོངས་པ་དེ་ཆོས་ཅན། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ཏེ། བུམ་པའི་རྒྱུའི་དུས་སུ་ཡོད་པའི་ཤེས་བྱ་ཡིན་པའི་ཕྱིར། དེ་ལབ་དགོས་ད། ལབ་འགྲོ་ལབ་འགྲོ་ཅི་ཡིན། བུམ་པའི་རྒྱུའི་དུས་སུ་ཡོད་པའི་ཤེས་བྱ་ཡིན་ན་བུམ་པའི་རྒྱུ་ཡིན་དགོས་མ་རེད། བུམ་པའི་རྒྱུ་ཡི་ལྡོག་པ་ཆོས་ཅན། བུམ་པའི་རྒྱུ་ཡི་ཤེས་བྱ་ཆོས་ཅན། འོ། རྒྱུ་ཡོད་ཡ་དེ་རྒྱུའི་དུས་སུ་ཡོད་རེད། ཡིན་ན་ཡང་མི་རྟག་པ་མ་རེད། རྟག་པ་རེད། ཅིག་འགྲིག་སོང་། ད་ལན་མདོར་བསྡུས་ཅིག་ལབ་ད་ཡ། བུམ་པའི་མ་འོངས་པ་ཆོས་ཅན། བུམ་པ་ལ་ལྟོས་ཏེ་འདས་པ་ཡིན་པར་ཐལ། ཡིན་ཏེ། བུམ་པའི་རྒྱུའི་དུས་སུ་ཡོད་པའི་ཤེས་བྱ་ཡིན་པའི་ཕྱིར། འོ་ད་དེ་ཡིན་ད། ད་མར་འགྲོ། མཁས་པ་རྣམས་བརྗེ་དགོས། ལུགས་ད་འདི་ནས་མར་ཀློག་བཞག་གིན་ད། དཀའ་ལས་ཁག་ཤོས་འདི་རེད། ད་ལྟ་ཤོག་གྲངས་112་ཀྱི་ཐིག་ཕྲེང་ད་ལྟ་འདི་ནས། དུས་ལ་ལྡན་མིན་འདུ་བྱེད་ཡིན་དགོས་པས་ཟེར། དེ་ནས་མར་བྱས་ནས་འདི་བར་དུ་ཁག་ཤོས་རེད། རེད་སོང་ཨ། ད་དེ་ནས་མར་བྱས་ནས་ལུགས་དེ་དག་གི་ལྟར་ན་རང་གི་དགག་བྱའི་དངོས་པོ་དེ་ཞིག་པའི་ཆ་འདས་པའི་མཚན་ཉིད། འདས་པ་དང་འགགས་པ་ཞིག་པ་རྣམས་དོན་གཅིག་དཔེར་ན་བུམ་པའི་འབྲས་བུའི་དུས་སུ་བུམ་པ་མེད་པ་ལྟ་བུ། སྐྱེས་ལ་མ་འགགས་པ་ད་ལྟ་བའི་མཚན་ཉིད། ད་ལྟ་བ་དང་དངོས་པོ་འདུ་བྱེད་རྣམས་དོན་གཅིག་དཔེར་ན་བུམ་པ་དང་ཀ་བ་ལྟ་བུ། དངོས་པོ་དེ་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་རེ་ཞིག་མ་སྐྱེས་པའི་ཆ་དེ་མ་འོངས་པའི་མཚན་ཉིད། དཔེར་ན་བུམ་པའི་རྒྱུའི་དུས་སུ་འདུག་པ་དེ། བུམ་པའི་རྒྱུའི་དུས་སུ་བུམ་པ་མ་སྐྱེས་པ། བྱས་ཙང་བུམ་པའི་རྒྱུའི་དུས་སུ་བུམ་པ་མ་སྐྱེས་པ་དེ་བུམ་པའི་རྒྱུའི་དུས་སུ་ཡོད་རེད་བ། རེད་བ། དེ་ཡིན་ཙང་བུམ་པ་ལ་ལྟོས་ཏེ་འདས་པ་རེད་ཟེར་བ་དེ། བུམ་པའི་རྒྱུའི་དུས་སུ་བུམ་པ་མ་སྐྱེས་པ་ལྟ་བུའོ། བྱས། ད་འདི་མར་ཅིག་ཀློག་བཞག་ག་དཀའ་ལས་ཁག་ག་འདི་འདི་རེད། ཐལ་འགྱུར་བ་འདི་ལས་སླ་པོ་ཡོད་རེད། མར་འགྲོ་ན། དབུ་མ་ཐལ་འགྱུར་བ་ནི་སྤྱིར་དུས་ཞེས་པ་མཐའ་གཅིག་ཏུ་ལྟོས་ཤིང་གྲུབ་པའི་ཆོས་ཤིག་ཏུ་འཇོག་པ་ལས། དུས་ཞེས་པ་དུས་ཅན་གྱི་ཆོས་ལ་མ་ལྟོས་པའི་རང་མཚན་པ་ཞིག་ཡོད་པར་མི་འདོད། དེ་ལྟ་ན་ཡང་འཇིག་རྟེན་ཐ་སྙད་ཀྱི་དབང་དུ་བྱས་ནས་གནས་སྐབས་བྱེ་བྲག་པ་ལ་ལྟོས་ཏེ་ཐུན་མོང་གི་དུས་ལྟ་བུ་འཇོག་ནུས་པ་ནི། དཔེར་ན། ལོ་དང་ཟླ་བ་ཞག་སོགས་ནས་དུས་ཅན་གྱི་དངོས་པོ་དུ་མ་བསྡུས་ཏེ་འཇོག་པ་ལས། རང་ངོས་ནས་ལོ་ཟླ་ཞག་སོགས་འཇོག་མི་ནུས་པ་བཞིན་ནོ། དཔེ་ཡག་པོ་འདུག་བ། ལུགས་འདི་མདོ་སེམས་རང་རྒྱུད་པ་གསུམ་དང་མི་འདྲ་བ། ལུགས་འདི་ག་རེ། ཐལ་འགྱུར་བ། ཐལ་འགྱུར་བའི་ལུགས་འདི་མདོ་སེམས་རང་རྒྱུད་པ་གསུམ་དང་མི་འདྲ་བ། འདས་མ་འོངས་ད་ལྟ་གསུམ་ཀ་དངོས་པོ་ཟེར། དེ་རྟགས་གཅིག་བརྒྱབ། ཨོའི། དེ་མི་འདྲ་གཅིག་སླེབས་སོང་། ལུགས་འདི་གིས་ག་རེ་ཟེར། འདས་མ་འོངས་ད་ལྟ་གསུམ་ཀ་ག་རེ་ཡིན་ཟེར། དངོས་པོ་ཡིན་ཟེར་ད། འདས་མ་འོངས་ད་ལྟ་གསུམ་ཀ་དངོས་པོ་དང་། འདས་མ་འོངས་གཉིས་མེད་དགག་ཏུ་མི་འདོད་པར་མ་ཡིན་དགག་གི་ཆོས་སུ་བཞེད་དེ་རྟགས་བརྒྱབ། བྱས་ཙང་འདས་མ་འོངས་དེ་མེད་དགག་ཡིན་ན་རྟག་པ་ཆགས་ཀྱི་རེད། ཐལ་འགྱུར་བའི་ལུགས་ལ། མེད་དགག་མ་རེད། འདས་མ་འོངས་དངོས་པོ་རེད་ལབ་པ་ཡིན་དུས་མ་ཡིན་དགག་དངོས་པོར་ཁས་ལེན་ནའང་། མྱུ་གུ་མ་འོངས་པ་དང་། ག་ཚ། མྱུ་གུ་མ་འོངས་པ་དང་མྱུ་གུ་འདས་པའི་དུས་ན་མྱུ་གུ་ཡོད་པར་ཁས་མི་ལེན་པས་བྱེ་བྲག་སྨྲ་བ་དང་ཡང་མི་འདྲའོ་བྱས། 114། ལུགས་འདི་ལྟར་ན། ད་ཁྱེད་རང་ཚོ་དེ་བྲིས་ཨ། མཚན་ཉིད་འདིར་དང་རྟགས་རྒྱག་དངོས་པོ་གཞན་ཞིག་ཞིག་ཟིན་པའི་ཆ་དེ་འདས་པའི་མཚན་ཉིད་བྱས། དཔེར་ན་མྱུ་གུ་ཞིག་པ་ལྟ་བུ། ད་ལུགས་འདི་ལ་ཐལ་འགྱུར་བའི་ལུགས་ལ་ཞིག་པ་དངོས་པོ་རེད་ད། ཞིག་པ་དངོས་པོ། མྱུ་གུ་ཞིག་པ་ལྟ་བུ། དངོས་པོ་གཞན་ཞིག་རང་སྐྱེད་བྱེད་ཀྱི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བས་མ་སྐྱེས་པའི་ཆ་དེ་མ་འོངས་པའི་མཚན་ཉིད། དཔེར་ན་མྱུ་གུའི་རྒྱུའི་དུས་སུ་མྱུ་གུ་མ་སྐྱེས་པ་ལྟ་བུ། མཚན་ཉིད་དང་དོན་དག་དེ་འདྲ་པོ་འདྲ་པོ་རེད། ག་ཚ་དོན་དག་ས་མཚན་ཉིད་དང་མཚན་གཞི་དེ་ཚོ། ཡིན་ན་ཡང་ཞིག་པ་དེ་འགྲེལ་བཤད་རྒྱབ་ཡོང་དུས་མ་ཡིན་དགག་ཐོག་ནས་འགྲེལ་བཤད་རྒྱབ་དགོས་རེད། དངོས་པོ་གཞན་ཞིག་པའི་ཆ་དང་དངོས་པོ་གཞན་མ་འོངས་པའི་ཆ་གང་ཡང་མ་ཡིན་ཞིང་སྐྱེས་ལ་མ་འགགས་པ་དེ་ད་ལྟ་བའི་མཚན་ཉིད། དཔེར་ན་མྱུ་གུ་ལྟ་བུའོ། མྱུ་གུ་ལ་མཚོན་ན་ མྱུ་གུ་རང་ཉིད་ནི་ད་ལྟ་བ་དང་དེ་ཞིག་པ་འདས་པ་དང་། སྤྱིར་རྒྱུ་ཡོད་ཀྱང་སྐབས་འགར་རྒྱུ་རྐྱེན་མ་ཚང་བའི་མྱུ་གུ་མ་སྐྱེས་པ་མ་འོངས་པར་འཇོག་གོ། དེ་ལྟ་ན་འདས་པ་དང་མ་འོངས་པ་ནི་དངོས་པོ་གཞན་ཞིག་འགགས་པའི་ཆ་ནས་འདས་པ་དང་། དངོས་པོ་གཞན་ཞིག་རང་སྐྱེད་བྱེད་ཀྱི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་ཆ་ནས་མ་འོངས་པར་འཇོག་ཅིང་། ད་ལྟ་བ་ནི་དངོས་པོ་གཞན་ཞིག་འགགས་པ་དང་མ་སྐྱེས་པའི་སྒོ་ནས་འཇོག་མི་དགོས་པར་དངོས་པོ་རང་ཉིད་སྐྱེས་ལ་མ་འགགས་པ་ཞིག་ལ་འཇོག་པས། དུས་གསུམ་གྱི་ནང་ནས་འདས་འདུག་བ་དེ། ད་ལྟ་བ་གཙོ་བོ་དང་གཞན་གཉིས་ཕལ་པར་འཇོག་དེ་རྟགས་རྒྱབ། གནད་འགག་ཅིག་དེ་རེད་ད། ད་ལྟ་བ་ག་རེ་ཡིན་ས་གཙོ་བོ། འདས་མ་འོངས་གཉིས་ག་རེ་ཡིན་ས་ཕལ་པ་འཇོག་མདོར་ན། དུས་གསུམ་ནི་གཞི་ཆོས་ཅན་མྱུ་གུ་ལྟ་བུ་གཅིག་གི་སྟེང་ནས་མྱུ་གུ་སྐྱེས་ལ་མ་འགགས་པ་ནི་མྱུ་གུ་དེའི་གནས་སྐབས་ཤིག་ཏུ་འཇོག་མྱུ་གུ་སྐྱེས་ལ་མ་འགགས་པ་ཁོ་རང་མྱུ་གུ་དེའི་གནས་སྐབས་ལ་སྦྱར་ལ། འདི་ལ་དུས་དང་དུས་ཅན་གྱི་དངོས་པོ་གཉིས་ངོ་བོ་གཅིག་རེད། རེད་སོང་ཨ། འཇོག་ལ། གནས་སྐབས་དེ་ལ་མྱུ་གུ་ད་ལྟ་བ་ཞེས་བརྗོད་ཅིང་། མྱུ་གུ་དེ་འབྱུང་འགྱུར་གྱི་གནས་སྐབས་ནི་ཆོས་ཅན་མྱུ་གུ་དེར་ལྟོས་པའི་དུས་མ་འོངས་པ་དང་། མྱུ་གུ་སྐྱེས་ལ་འགགས་པ་ནི་མྱུ་གུ་དེར་ལྟོས་པའི་དུས་འདས་པ་ཞེས་གཞི་ཆོས་ཅན་གཅིག་གི་གནས་སྐབས་དང་ཐ་དད་ཀྱི་ཆ་ནས་དུས་གསུམ་དུ་འཇོག་གོ། དེས་ན་འདས་མ་འོངས་ད་ལྟ་བ་ཞེས་པ་ལྟོས་ས་སོ་སོ་ལ་ལྟོས་ནས་རྟོག་པས་བཏགས་ཤིང་གྲགས་པའི་སྒོ་ནས་འཇོག་པ་ལས་ད་ཡག་ཤོས་འདི་རེད་དེ། རྟོག་པས་ཕར་བཏགས་ཙམ་གྱི་ཐོག་ནས་བཞག་པ་མ་གཏོགས་དུས་གསུམ་རང་མཚན་པ་ཞིག་བཞག་ཏུ་མེད་ཅིང་། གཞི་གཅིག་ལ་ལྟོས་ཏེ་ལོ་དང་ཟླ་བ་ཞག་ཆུ་ཚོད་སྐར་མ་སྐར་ཆ་བཅས་བརྩིས་པ་ན་འདི་ཕན་ཆད་འདས་པ་དང་འདི་ཚུན་ཆད་མ་འོངས་པ་ཡིན་ཞེས་གསལ་བའི་ཤུལ་ན་ད་ལྟ་བ་ཟེར་བ་ཞིག་འཇོག་དཀའ། དཔེ་ཡག་པོ་འདུག་བ། འདས་མ་འོངས་འདི་ད་ལྟ་བ་ཐོག་ནས་བཞག་ད་ལྟ་བ་དེ་བཏགས་དོན་བཙལ་ན་ཅི་ཡང་བཞག་ཡ་ཡོད་མ་རེད་ལ་རེད། རྟོག་པས་ཕར་བཏགས་ཙམ་རེད། འོ་དེ་འཇོག་དཀའ་འོ། ད་ད་རེས་འདས་བཞག་པེན་སིལ་རྟགས་རྒྱབ། ཏག་ཏག་སྡེ་ཚན་གཅིག་ཚར་སོང་།